ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་བསོད་ནམས་ཡིན། ཉིན་ཤས་གོང་ལ་ཡ་ཟླ་བ་འདིའི་ཕྱི་ཚེས་1་དང་2་བཅས་ཉིན་གྲངས་གཉིས་རིང་། ཨོ་གླིང་གི་རྒྱལ་ས་ཁེན་བེ་ར་ནང་དུ་ཨོ་སི་ཀྲེ་ལི་ཡ་ཊི་བེཊ་ཀའུན་སིལ་ལམ། ཨོ་སི་ཀྲེ་ལི་ཡ་བོད་དོན་ལྷན་ཁང་དང་ཨོ་གླིང་ནང་གི་བོད་རིགས་སྤྱི་མཐུན་ཚོགས་པ་ཁག་གིས་མཉམ་རུབ་ཐོག་གོ་སྒྲིག་ཞུས་པའི་ཕྱི་ལོ་2025་ལོ་ཡི་ཊི་བེཊ་ལོ་བི་ཌེའམ་བོད་དོན་ཞུ་གཏུག་གི་ཉིན་མོ་ཐེངས་14་པ་མཇུག་སྒྲིལ་ཟིན་ཡོད་པ་དང་བསྟུན་ནས། ཐེངས་འདིའི་ཞུ་གཏུག་གི་ལས་འགུལ་སྤྱི་ཡོངས་ནས་གང་འདྲ་བྱུང་ཡོད་མེད་དང་། ཞུ་གཏུག་ཁྲོད་གཙོ་བོ་གནད་དོན་ཇིའི་སྐོར་གླེང་ཡིན་མིན་སོགས་དང་འབྲེལ་ནས། ཨོ་སི་ཀྲེ་ལི་ཡ་བོད་དོན་ལྷན་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་སྐལ་བཟང་ཚེ་རིང་ལགས་དང་། མཉམ་ཞུགས་པ་པད་མ་མེ་ཏོག་ལགས་གཉིས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། ལགས་འོང་། ཨ་ནི་སྐལ་བཟང་ཚེ་རིང་ལགས་དང་པད་མ་མེ་ཏོག་ལགས་རྣམ་པ་གཉིས་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་ཡ་ཐོག་མ་དེ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ནོར་ཝེ་རླུང་འཕྲིན་ཁང་གིས་ཨ་ནི་པད་མ་མེ་ཏོག་ལགས་ང་གཉིས་གཉིས་ལ་ད་ལྟ་བོད་དོན་ཞུ་གཏུག་དང་འབྲེལ་བའི་ཐོག་ལ་ཨ་ནི་སྐད་ཆ་བཤད་ཡའི་གོ་སྐབས་གནང་བ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ལགས། ལགས་འོང་། ལགས་སོ། ཨ་ནི་རྣམ་པ་གཉིས་ལ་ཡ་ཐོག་མ་དེ་བཀའ་འདྲི་ཞུ་ཡ་དེ་ལ་ཡ། ད་ལྟ་ད་རྣམ་པ་ཚོས་ཀྱིས་ཅིག་ཊི་བེཊ་ལོ་བི་ཌེ་ལབ་ནས་ད་ཨོ་གླིང་ནང་ལོགས་ལ་ཡ་བོད་དོན་ཞུ་གཏུག་གི་ཉིན་མོ་ཐེངས་14་པ་ད་འདུག་མཇུག་སྒྲིལ་ཚར་ཟིན་དུས། ཨ་ནི་སྤྱི་ཡོངས་ནས་ད་ཐེངས་འདིའི་ཞུ་གཏུག་འདི་ཅིག་ག་འདྲ་འདྲ་བོ་བྱུང་སོང་། འདི་ངོ་སྤྲོད་འབིགས་ཤིག་གནང་རོགས་བྱེད་ལབ་ནས་ཞུ་ཡ་ཡིན། ལགས་འོང་། དེ་སོང་ལ་དེ་ང་ཚོ་ད་ད་རེས་ཞུ་གཏུག་འདིའི་ནང་ལོགས་ལ་མཉམ་ཞུགས་བྱེད་མཁན་ད་ཅིག་ས་གནས་བོད་རིགས་མཐུན་ཚོགས་ཁག་ཁག་ནས་མི་15་བྱས། དེ་ནས་ཨ་ནི་གྲོས་ཚོགས་འཐུས་མི་ང་ཚོ་མཇལ་འདི་ད་ཕྱི་སྲིད་བློན་ཆེན་ནས་གཙོས་པའི་ཅིག་གྲོས་ཚོགས་འཐུས་མི་30་ལྷག་ཅིག་འདུག་མཇལ་གྱི་གོ་སྐབས་བྱུང་སོང་། དེ་ཟེར་དུས་ཙམ་པ་ད་ཚོགས་འདུ་ཕལ་ཆེར་ཅིག་མང་ཤོས་ཀྱི་གྲས་ཅིག་ཆགས་ཀྱི་འདུག་ད་ལོ་ཡིན་ན། ཨ་ནི་དེ་ཡིན་དུས་ཙམ་པ་སྤྱི་ཡོངས་ཀྱི་ཆ་ནས་ད་ཅིག་ད་རེས་ཀྱི་བོད་དོན་ཞུ་གཏུག་འདི་ངས་དཔེ་ཡག་པོ་བྱུང་སོང་བསམ་གྱི་འདུག་ཨ་ནི་འདི་ག་ལ་ང་ཚོས་གནད་དོན་ཞུ་ཡས་དེ་ཚོ་གི་གནད་དོན་ད་མང་པོ་མེད་པ་བྱས། ནམ་རྒྱུན་ནས་ཞུ་གཏུག་སྐབས་ལ་ཅིག་གྲོས་ཚོགས་འཐུས་མི་ཚོར་དུས་ཚོད་མེད་པ་དང་། ཨ་ནི་ང་ཚོས་ཅིག་གནད་དོན་ཞུ་ཡས་དེ་ཕར་འཐོར་མ་འགྲོ་ཡས་ཆེད་དུ་ག་དུས་ཡིན་ནའི་ང་ཚོས་གནད་དོན་གསུམ་ཞིག་བདམས་ཀྱི་ཡོད་རེད་ལ། ཨ་ནི་ད་རེས་དེ་ལ་ཡིན་ན་ང་ཚོའི་གནད་དོན་གསུམ་འདི་ཨ་ནི་མ་འོངས་པའི་གོང་ས་མཆོག་གི་ཡང་སྲིད་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་རྒྱ་ནག་གཞུང་གི་ངོས་ནས་ཐེ་ཇུས་བྱེད་ཡས་མེད་པ་དང་། ཨ་ནི་ཅིག་ད་བོད་རྒྱ་ཞི་མོལ་འདི་ཡིན་ན་2010་ནས་བྱས་ནས་གཞུང་འབྲེལ་གྱི་ད་འབྲེལ་བ་འདྲ་བོ་ཆད་བསྡད་དུས་ཙམ་པ། ཨ་འདི་སླར་གསོ་བྱེད་ཡས་ལ་ཨོ་སི་ཀྲོ་ལི་ཡ་གཞུང་གིས་གང་ལྟར་ཅིག་གནས་དུས་ག་བ་ཡིན་ནའི་གོ་སྐབས་བྱུང་སོང་ན་ཨ་ནི་རྒྱ་ནག་ལ་ཅིག་བོད་རྒྱ་ཞི་མོལ་སྐུ་མདུན་དང་སྐུ་མདུན་སྐུ་ཚབ་མཉམ་དུ་བོད་རྒྱ་ཞི་མོལ་འགོ་འཛུགས་བྱེད་དགོས་རེད་ལབ་པ་དང་། ཨ་ནི་གཅིག་དེ་ཅིག་རྒྱ་ནག་གི་ངོས་ནས་ད་ཅིག་ཨོ་སི་ཀྲོ་ལི་ཡ་རེད། ཕྱི་རྒྱལ་ལ་ཡོད་མཁན་བོད་པ་ཚང་མ་ལ་ད་འདུག་ག་རེ་རྒྱལ་མཚམས་ལས་བརྒལ་བའི་གི་ད་ཅིག་ག་ལབ་དགོས་རེད། དྲག་གནོན་བཟོ་འདྲ་འདི་ཚོ་བྱེད་ཀྱི་ཡོད་དུས་ཙམ་པ་ཨ་ནི་འདི་ཚོའི་སྐོར་ལ་ཅིག་ཨོ་སི་ཀྲོ་ལི་ཡ་གཞུང་གིས་ད་གང་ལྟར་ཅིག་རྒྱ་ནག་གཞུང་ལ་ཕར་བརྡ་ལན་སྤྲད་དང་། ཨོ་སི་ཀྲོ་ལི་ཡ་ལ་ཡོད་མཁན་གྱི་བོད་པ་ཚོ་ལ་ད་ཅིག་རང་དབང་དང་འདི་ཚོའི་ཐོབ་ཐང་སྒང་ལ་ཨ་ནི་ཅིག་འདི་བྱེད་དགོས་འདུག་ག་ལབ་དགོས་རེད། ཤུགས་སྣོན་རྒྱག་དགོས་འདུག་ལབ་པའི་འདི་ཚོ་གསུམ་རེད། འདི་བྱས་ནས་ད་བོད་དོན་ཞུ་གཏུག་འདི་ང་རའི་བསམ་པ་ལ་ཡག་པོ་བྱུང་སོང་བསམ་གྱི་འདུག་ལགས། ད་རེས་འདི། ལགས། ཨ་ནི་པད་མ་མེ་ཏོག་ལགས་ད་སྤྱི་ཡོངས་ནས་ག་འདྲ་འདྲ་བོ་ཅིག་བྱུང་ཡོད་ན་ད་རེས་ཀྱི་ཞུ་གཏུག་འདི། ལགས་སེ་ལགས། ཨ་ནི་སྤྱི་ཡོངས་ད་ང་སྔོན་མ་ད་ད་ལྟ་ཞུ་གཏུག་འདི་འདྲ་ལ་ཡ་འགྲོ་མྱོང་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ད་སྔོན་མ་དང་བསྡུར་ན་ད་ལྟ་ག་རེ་བྱུང་སོང་ལབ་ཡ་འདི་གི་གནས་བབ་འདི་སྒང་ལ་ང་གི་སྐད་ཆ་བཤད་ཤེས་ཡ་ཡོད་མ་རེད་ལ། ཡིན་པས་ནས་ཐེངས་འདི་ལ་ད་ང་རང་ཐེངས་དང་པོ་ཨ་ནི་བོད་དོན་ཞུ་གཏུག་འདི་ལ་མཉམ་ཞུགས་བྱེད་ཀྱི་ཡོད་དུས་ཙམ་པ་ཨ་ནི་ང་རང་གི་ངོས་ནས་ད་དཔེ་མི་སྲིད་པའི་ཡག་པོ་བྱུང་སོང་བསམ་པ་འདྲ་བོ་བྱུང་སོང་། གང་ཡིན་ཟེར་ན་ད་ལྟ་བར་དུ་ཅིག་དངོས་གནས་གྲོས་ཚོགས་ཀྱི་འཐུས་མི་ཨ་ནི་ལྷག་པར་དུ་ཕྱི་སྲིད་བློན་ཆེན་དང་དེ་ཚོ་མཉམ་དུ་ལ་ཅིག་ང་རང་གི་ཨ་ནི་ཉམས་མྱོང་ལབ་ནས་མི་འདུག་མྱོང་བ་དེ་ཚོ་ཚང་མ་ཅིག་ཨ་ནི་དེ་འདྲ་བྱས་ནས་ཞུ་གཏུག་བྱེད་ཡ་དང་དེ་ཚོ་སྐོར་ལ་བཤད་ཡ་དང་དེ་འདྲ་ཡོང་ཡ་ཅིག་དེ་འདྲའི་བསམ་བློ་འཁོར་མ་མྱོང་ར། དེ་བྱེད་དུས་ཙམ་པ་ཐེངས་འདི་ལ་ཨ་ནི་ང་ཙམ་མ་རེད། ཨ་ནི་ང་ཚོ་ད་གཞོན་སྐྱེས་ཡིན་ན་རེད་འདུག་གང་ལྟར་རྒན་གཞོན་བར་གསུམ་ཨ་ནི་ང་ཚོ་བོད་མི་15་16་ཅིག་འདུག་ཨ་ནི་དེ་ཚོ་གི་ཚང་མ་གི་ད་བོད་མི་ཚང་མས་ཀྱི་ཨ་ནི་སྐུ་ཚབ་བྱས་ནས་ཨ་ནི་སྐད་ཆ་ཡ་བཤད་ཡ་དང་ཞུ་གཏུག་བྱས་ཏེ་བྱུང་བ་དེ་དཔེ་མི་སྲིད་པ་ཡག་པོ་བྱུང་སོང་བསམ་པ་ཅིག་འདོད་བློ་ཁེངས་པ་འདྲ་བོ་བྱུང་སོང་ལགས། ལགས་འོང་། ལགས་འོང་། ཨ་ནི་སྐལ་བཟང་ལགས་ལ་བཀའ་འདྲི་ཞུ་ཡ་ལ་ཡ། ད་རྣམ་པ་ཚོས་ཀྱི་ད་རེས་ཀྱི་བོད་དོན་ཞུ་གཏུག་འདི་ནང་ལོགས་ལ་ཡ་ད་ཅིག་རྒན་གཞོན་བར་གསུམ་གྱི་ད་ཅིག་བོད་མི་ང་རང་ཚོ་15་16་ཙམ་ཆགས་བསྡད་འདུག་ཨ་ལ། ད་འདི་ནང་ལོགས་ལ་ཆབ་སྲིད་བཙོན་ཟུར་བ་དེ་འདྲས་ཡོད་ས་རེད། ཨ་ནི་རྣམ་པ་ཚོས་ཀྱི་ད་འདི་ཅིག་མཉམ་ཞུགས་གནང་མཁན་ཚོ་ཕལ་ཆེར་ཨོ་གླིང་ནང་ལོགས་ནས་ས་གནས་ག་བ་ག་བ་ནས་ཆགས་ཀྱི་ཡོད་ན། ལགས་དེ་བསོད་ནམས་ལགས། ད་འདི་བོད་དོན་ཞུ་གཏུག་འདི་ཡིན་ན་ཅིག་གཙོ་བོ་གོ་སྒྲིག་བྱས་ཏེ་ཨོ་སི་ཀྲོ་ལི་ཡ་ཊི་བེཊ་ཀའུན་སིལ་ལབ་ཀྱི་རེད། བོད་དོན་ལྷན་ཁང་ལབ་ཀྱི་རེད། འདི་གིས་གོ་སྒྲིག་བྱེད་ཀྱི་ཡོད་རེད། གྲོས་ཚོགས་འཐུས་མི་ཚོ་ལ་ཕར་ཚོགས་འདུ་བཟོ་ཡ་ད་འདི་བྱས། ཨ་ནི་འདི་ལ་ད་ཅིག་གཞོགས་འདེགས་འདྲ་བོ་ཅིག་ད་བོད་དོན་ཞུ་གཏུག་འདི་ང་ཚོ་བོད་པ་ཚོས་ཨོ་སི་ཀྲོ་ལི་ཡ་ཡོད་མཁན་བོད་པ་ཚོས་བྱེད་དགོས་དུས་ཙམ་པ་ཨ་ནི་ས་གནས་བོད་རིགས་མཐུན་ཚོགས་ཁག་ལ་འདུག་འབྲེལ་བ་ཞུ་གི་ཡོད་རེད། ས་གནས་བོད་རིགས་ད་མཐུན་ཚོགས་ཁག་13་ཞིག་ཡོད་རེད། 13་ནས་ནང་ལོགས་ནས་ད་ཁ་ཤས་ས་ཐག་རིང་པོ་ཡོད་ཙང་འདུག་ཕེབས་མ་ཐུབ་ཡ་དེ་འདྲའི་གནས་སྟངས་ཆགས་ཀྱི་ཡོད་རེད། ད་ཡིན་ནའི་ འདིའི་ནང་ལོགས་ནས་ད་རེས་འདིའི་ནང་ལོགས་མཉམ་ཞུགས་བྱེད་མཁན་ནང་ལོགས་ལ་ཡིན་ན་ད་ནིའུ་ཁ་སལ་ནས་ད་མང་ཤོས་ཤིག་སླེབས་བསྡད་རེད་ལ། ནིའུ་ཁ་སལ་བྱས། དེ་ནས་སིད་ནི་བྱས། ཨ་ནི་དེ་ནས་ཝིག་ཊོ་རི་ཡ་ལ་མངའ་སྡེ་དེ་ཝིག་ཊོ་རི་ཡ་རེད། ཨ་ནི་མེལ་བོན་བྱས། ཨ་ནི་དེ་ནས་ང་ཚོ་ཁེན་བྷ་ར་ནས་བྱས་ནས་ད་རེས་ཀྱི་འདི་ཞུ་གཏུག་ནང་ལོགས་ལ་མཉམ་ཞུགས་བྱེད་མཁན་འདི་ད་ཅིག་ས་གནས་བཞི་ནས་ཆགས་ཀྱི་འདུག་གཞན་དུས་རྒྱུན་དུ་ཡང་ས་གནས་གཞན་དག་ཚོ་ནས་ཡོང་གི་ཡོད་རེད་ལ། དེ་འདྲའི་འདྲ་བོ་ཞིག་རེད། ཨ་ནི་འདི་ནང་ལོགས་ལ་དཔེར་ན་ད་ཅིག་ཆབ་སྲིད་བཙོན་ཟུར་ཡོད་རེད། ཞུ་གཏུག་བྱེད་མཁན་ནང་ལོགས་ཨ་ནི་ཡང་ལོ་གཞོན་པ་ཅིག་ད་ཅིག་བོད་ནང་ལོགས་ལ་སྐྱེས་ནས་ཚུར་ཕྱིས་སུ་རྒྱ་གར་བྱས་ཨོ་སི་ཀྲོ་ལི་ཡ་སླེབས་རྒྱུ་བྱས། ཁ་ཐུག་ཨོ་སི་ཀྲོ་ལི་ཡ་སླེབས་རྒྱུ་བྱས། ཡང་ང་ཚོ་ཕར་རྒྱ་གར་ལ་སྐྱེས་ནས་ཨོ་སི་ཀྲོ་ལི་ཡ་ལ་འདུག་ད་ཅིག་སོ་སོ་ཕ་མ་ཆབ་སྲིད་བཙོན་ཟུར་དང་དེ་འདྲས་ཡིན་དུས་དེ་ཚོའི་མཉམ་དུ་ཚུར་སླེབས་རྒྱུ་བྱས་ནས་གང་ལྟར་ཅིག་ཤེས་ཡོན་གནས་ཚད་དང་ཨ་ནི་ཡང་ཅིག་བོད་དོན་གྱི་ཐོག་ལ་ཅིག་སེམས་ཤུགས་ཆེན་པོ་ཡོད་མཁན་དེ་འདྲས་ད་གང་ལྟར་ཅིག་ང་ཚོའི་མར་ཅིག་ས་གནས་བོད་རིགས་མཐུན་ཚོགས་ཁག་བརྒྱུད་ནས་གསལ་བསྒྲགས་བྱེད་དུས་ཙམ་པ་ནི་སོ་སོས་ཀྱི་དང་དུ་བླངས་ནས་འདུག་མཉམ་ཞུགས་བྱས་ནས་འདུག་སླེབས་ཡོད་རེད་ལབ་ཡིན་ལགས། ལགས། ལགས། ཨ་ནི་པད་མ་མེ་ཏོག་ལགས་ལ་བཀའ་འདྲི་ཞུ་ཡ་ལ་ཡ། ད་རིང་གི་ད་ཅིག་བོད་དོན་ཞུ་གཏུག་འདི་ནང་ལོགས་ལ་ཡ་ཐེངས་ཐོག་མ་འདྲ་བོ་ཆགས་ཀྱི་འདུག་ཨ་ལ། ཨ་ནི་ཡང་པད་མ་མེ་ཏོག་ལགས་ཀྱིས་ད་ཐེངས་འདིའི་ཞུ་གཏུག་འདི་བརྒྱུད་ནས་ཅིག་ད་ཉམས་མྱོང་དང་མ་སོན་ན་ཆེ་ཤོས་འདྲ་བོ་ཅིག་ག་རེ་འདྲ་བོ་ཅིག་བྱུང་ཡོད་ན། ལགས་སོ་ལགས། ཨ་ནི་ད་ད་ལྟ་ང་རང་ཐེངས་དང་པོ་ཞུ་གཏུག་དེ་ལ་ཡ་ཨ་ནི་ད་ང་རང་བསམ་པ་འདྲ་བོ་ཅིག་བྱས་ན། ང་གི་དམིགས་བསལ་གྱི་ད་ང་འདྲ་བོ་ཡིན་ན་བོད་ནང་ལོགས་ལ་སྐྱེས་རྒྱུ་ཅིག་རེད། ད་ག་ནང་བཞིན་བོད་ནང་ལོགས་ཀྱི་གནས་སྟངས་དེ་ཚོ་ཆ་ཚང་ཅིག་ངས་ཧ་གོ་གི་རེད། ཨ་ནི་ང་རང་གི་ནང་མི་དང་འབྲེལ་བའི་གི་ཨ་ནི་སྤྱི་ཡོངས་ད་ཁྱབ་ཐུབ་ཀྱི་རེད། དེ་ཚོ་ཚང་མ་ཅིག་རྦད་དེ་གྲ་རྒྱས་པོ་བྱས་ནས་ཞུ་བསྡད་ཀྱི་དུས་ཚོད་ཡོད་མ་རེད། དེ་ལ་ཕྱོགས་བསྡུས་བྱས་ནས་ཨ་ནི་ད་ཅིག་བོད་ནང་གི་གནས་སྟངས་འདི་ཡར་ཞུ་ཡག་གི་གོ་སྐབས་བཟང་པོ་ཅིག་བྱུང་སོང་ལ། ཨ་ནི་འདི་བྱེད་དུས་ཙམ་པ་ད་ལྟ་ད་ང་ཚོ་དམིགས་བསལ་གྱི་ཨ་ནི་ཕྱི་སྲིད་བློན་ཆེན་ལ་ཡ་ཨ་ནི་ད་དེ་ཚོ་སྐོར་ལ་ཞུ་རྒྱུ་བྱུང་བ་དེ་ཨ་ནི་ད་དངོས་གནས་གྲུབ་འབྲས་ཡག་པོ་ཅིག་རེད་བསམ་གྱི་འདུག་འདིའི་སྒང་ལ་མོ་རང་གིས་ཟེར་ཡ་ལ་ཡ་ཨ་ནི་སྔོན་མ་ཡ་སྤྱིར་བཏང་ཨ་ནི་བོད་དོན་སྐོར་ལ་གླེང་སློང་དེ་འདྲས་ཕར་ཚུར་དྲི་བ་དྲིས་ལན་སྒང་ནས་གླེང་སློང་བྱེད་མྱོང་ཟེར་ཏེ་ཨ་ནི་ད་ཕྱི་སྲིད་བློན་ཆེན་ཅིག་གི་ངོས་ནས་ཨ་ནི་ཐེངས་དང་པོ་འདྲ་བོ་དེ་ཆགས་ཀྱི་ཡོད་རེད། ཨ་ནི་མ་འོངས་པ་ལ་ཡིན་ན་ཡང་མོ་རང་གིས་དེའི་སྒང་ལ་ཨ་ནི་དྲི་བ་དྲིས་ལན་དང་གླེང་སློང་དེ་འདྲས་བྱེད་ཡ་དེ་བྱེད་ཀྱི་ཡིན་མོ་རང་ཁས་བླངས་སོང་། དེ་བྱེད་དུས་ཙམ་པ་དཔེ་ཧ་ལས་པ་གྲུབ་འབྲས་ཆེན་པོ་ཅིག་རེད་བསམ་གྱི་འདུག་ཨ་ནི་ཉམས་མྱོང་དཔེ་ཡག་པོ་བྱུང་སོང་། ལགས། ཨ་ནི་སྐལ་བཟང་ལགས་ལ་བཀའ་འདྲི་ཞུ་ཡ་ལ་ཡ་ད་དེ་རྣམ་པ་ཚོས་ཀྱི་ཅིག་ Tibet Lobby Day ལབ་ནས་ད་བོད་དོན་ཞུ་གཏུག་གི་ཉིན་མོ་ཐེངས་14པ་འདིའི་ཁྲོད་ལ་ཡ་ད་ཅིག་ད་ལོ་དམིགས་བསལ་གྱི་ཡང་ཨོ་གླིང་གི་གྲོས་ཚོགས་ནང་ལོགས་ལ་ཡ་གྲོས་ཚོགས་འཐུས་མི་ད་ཕལ་ཆེར་བཞི་ལྔ་ཅིག་གིས་དེ་འདྲས་འདུག་བོད་དོན་རྒྱབ་སྐྱོར་མཚོན་བྱེད་ཀྱི་བཀའ་མོལ་དེ་འདྲས་གནང་འདུག་ཨ་ལ། སྐབས་དེ་དུས་ཡང་ཅིག་གྲོས་ཚོགས་འཐུས་མི་ཁོ་རང་ཚོ་གིས་ཅིག་བཀའ་མོལ་གཙོ་བོ་གནད་དོན་ག་རེ་སྐོར་གླེང་ཡོད་ན་འདི་ངོ་སྤྲོད་འབིགས་ཤིག་གནང་རོགས་བྱེད་ང་ཚོ་མང་ཚོགས་ལ། ལགས་འོང་། དེ་བསོད་ནམས་ལགས། ད་ད་རེས་ཀྱི་ང་ཚོ་བོད་དོན་ཞུ་གཏུག་དང་ཨ་ནི་འདི་གི་ནང་ལོགས་ལ་ཞུ་གཏུག་འདི་ད་ཕྱི་ཟླ་9 པའི་ཚེས་པ་1་2་བྱས་རེད་བ། འདི་སྐབས་ལ་གྲོས་ཚོགས་འཐུས་མི་ད་ད་རིང་བར་དུ་བྱས་ན་གྲོས་ཚོགས་འཐུས་མི་ལྔ་ཞིག་གིས་འདུག་བཀའ་མོལ་གནང་སོང་། ཨ་ནི་གྲོས་ཚོགས་འཐུས་མི་བཀའ་མོལ་གནང་མཁན་ནང་ལོགས་ལ་གཅིག་ཌིན་སི་མིཐ་བྱས། ཁོ་རང་སེ་ནེ་ཊར་རེད། གྲོས་ཚོགས་གོང་མའི་གི་འཐུས་མི་རེད། ཨ་ནི་ཁོ་རང་ཨ་ནི་གཅིག་འདི་སུ་སན་ཊེམ་པལ་མན། ཁོ་རང་འདི་གྲོས་ཚོགས་འོག་མའི་གི་འཐུས་མི་རེད། ཨ་ནི་འདི་ནས་གཅིག་འདི་ད་ལྟ་སི་ཊེབ་ཧོ་ཅིན་མེ། ཁོ་རང་མོ་རང་གྲོས་ཚོགས་གོང་མའི་གི་འཐུས་མི་རེད། ཨ་ནི་འདི་ནས་ཡང་གྲོས་ཚོགས་གོང་མའི་འཐུས་མི་ནིག་མེག་ཀིམ་སི་འདི་བྱས། ཨ་ནི་ད་ལྟ་གྲོས་ཚོགས་གོང་མའི་འཐུས་མི་ཡང་བསྐྱར་ད་རིང་རང་ཅིག་བཀའ་མོལ་གནང་སོང་། འདི་བྷར་བྷ་ར་པོ་ཀོག་ལབ་ནི་གྲོས་ཚོགས་གོང་མའི་འཐུས་མི་རེད། ཨ་ནི་ང་ཚོ་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་འདི་ཡིན་ན་ཅིག་ག་རེ་ལབ་དགོས་རེད། ཚོགས་པ་དེ་འདྲ་གཅིག་མ་ཡིན་པ་ད་ཚོགས་པ་ཚང་མའི་ནང་ལོགས་ནས་ཡོད་རེད། དཔེར་ན་ཆ་བཞག་ན་ཨོ་སི་ཀྲོ་ལི་ཡ་ལ་ཚོགས་པ་ཆེ་འདི་ད་ཅིག་ངལ་རྩོལ་དང་ཨ་ནི་གུ་ཡངས་ཚོགས་པ་ཟེར་ན་ནི་ལེ་བར་དང་ལི་བྷ་རལ་བྱས། ཨ་ནི་འདི་ནས་ཡང་གྷི་རིན་སི་ལྗང་ཁུ་ཚོགས་པ་བྱས། ཨ་ནི་འདི་མ་ཡིན་པ་ཡང་ཅིག་ག་རེ་ཨིན་ཌི་པེན་ཌེན་ཊི་ལབ་ཀྱི་རེད། ཅིག་ཁོ་རང་ཚོགས་པ་མེད་པའི་དེ་འདྲ་དེ་ཚོ་ཚང་མའི་ནང་ལོགས་ནས་ཡོད་རེད། ད་ཁོ་ཚོའི་གི་ཅིག་གྲོས་ཚོགས་འཐུས་མི་ད་ལྟ་ཌིན་སི་མིཐ་བྱས། སུ་སན་ཊེམ་པལ་མན་བྱས། ཨ་ནི་དེ་ནས་ད་ལྟ་བྷར་བྷ་ར་པོ་ཀོག་ཁོང་ཚོ་གསུམ་འདྲ་བོ་ཅིག་ན་ད་ཅིག་ལི་བྷ་རལ་དང་ལེ་བར་དང་ལྗང་ཁུ་ཚོགས་པ་གྲོས་ཁོང་ཚོ་གསུམ་གྱི་ནང་ལོགས་ནས་ད་ཀོ་ཅེ་ང་ཚོའི་གི་ཚོགས་གཙོ་འདྲ་བོ་འདི་རེད། ཚོགས་པ་གསུམ་གྱི་ངོས་ནས་ད་ཁོང་ཚོའི་གི་བཀའ་མོལ་གནང་ཡས་ལ་གཙོ་བོ་འདྲ་བོ་འདི་ད་ད་རིང་ང་ཚོ་བོད་དོན་ཞུ་གཏུག་གི་སྐབས་ལ་དོན་ཚན་གསུམ་ཡོད་རེད་བ། དོན་ཚན་གསུམ་འདི་དང་པོ་འདི་ད་ཅིག་མ་འོངས་པའི་སྐུ་མདུན་གྱི་ཡང་སྲིད་དེ་ལ་ཨ་ནི་སྐུ་མདུན་རང་གིས་ད་ཁ་སང་རང་ཉེ་ཆར་སྤྱི་ཟླ་7 པའི་ཚེས་པ་5། ཚེས་པ་3 ལ་འདི་གསལ་བསྒྲགས་བསྐྱངས་རེད་བ་ལ། གསལ་བསྒྲགས་བསྐྱངས་པ་འདི་གཞི་བཟུང་མ་གཏོགས་ཅིག་ད་རྒྱལ་ཁབ་ལྷག་པར་དུ་རྒྱ་ནག་གཞུང་འདྲ་བོ་ཅིག་གིས་ཐེ་ཇུས་བྱས། ཨ་ནི་ཅིག་ཡང་སྲིད་ངོས་འཛིན་བྱས་ན་དེ་ལ་ངོས་ལེན་མེད་ལབ་པའི་འདི་ཨ་ནི་དེ་ལ་རྒྱབ་སྐྱོར་ཡོད་ལབ་ནི་འདི་གཅིག་བྱས། ཨ་ནི་གཅིག་འདི་ ད་ལྟ་བོད་ནང་ལོགས་ཀྱི་གནས་ཚུལ་དང་དེ་ཚོ་འབྲེལ་བ་ཆགས་ནས་ཨ་ནི་ཅིག་བོད་པ་ཚོ་ལ་གང་ལྟར་རང་དབང་མེད་པ་དང་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་གི་ཡོད་དུས་ཙམ་པ་ཨ་ནི་རང་ཐག་རང་གཅོད་ཀྱི་ཐོབ་ཐང་དགོས་ཀྱི་རེད་ཟེར་ལབ་བྱས། ཨ་ནི་གཅིག་དེ་ཤུགས་ཆེན་པོ་གཅིག་ད་ལྟ་ཅིག་རྒྱལ་མཚམས་བརྒལ་ནས་ད་རྒྱ་ནག་གིས་ང་ཚོ་བོད་པ་ཚོ་ལ་ཅིག་ཕྱི་རྒྱལ་ལ་ཡོད་མཁན་བོད་པ་ཚོ་ད་ལྷག་པར་དུ་ང་ཚོ་ཨོ་སི་ཀྲོ་ལི་ཡ་ཡོད་མཁན་ཚོ་ལ་འདུག་ད་ཅིག་ཕ་མ་སྤུན་ཀྱག་དེ་ཚོ་མང་པོ་ཅིག་གི་ཕ་མ་སྤུན་ཀྱག་བོད་ལ་ཡོད་དུས་ཙམ་པ་ཨ་ནི་དེ་ཚོ་བརྒྱུད་ནས་རེད། ཨ་ནི་གང་ལྟར་ཡང་དེ་བ་ལ་རང་རྦད་ཁོ་ར་ཅིག་ཕྱོགས་ད་ཐབས་ཤེས་ཡོད་རྒུ་བཏོན་ནས་འདུག་གང་ལྟར་ཅིག་རང་དབང་ལ་ཐེ་གཏོགས་བྱེད་ཡ་ཡོད་ར་དེ་ཚོའི་སྐོར་ལ་ཨ་ནི་ཤུགས་ཆེན་པོ་བྱས་ནས་འདུག་གྲོས་ཚོགས་ནང་ལོགས་ལ་འདུག་བཀའ་མོལ་གནང་བ་བྱུང་སོང་། ཨ་ནི་དཔེར་ན་ཅིག་སྐུ་མདུན་གྱི་ཡང་སྲིད་དེ་ཡིན་ན་ཨ་ནི་ཅིག་གང་ལྟར་རྒྱལ་ཁབ་ཅིག་གི་ཨ་ནི་ཅིག་ཆོས་ལུགས་ཀྱི་དབུ་ཁྲིད་ད་གང་ལྟར་ཅིག་གདམ་ཡ་ཡིན་ནའི་རེད། ངོས་འཛིན་ཞུ་ཡ་ཡིན་ནའི་དེ་ཚོ་ལ་ཐེ་གཏོགས་བྱས་ན་འགྲིག་གི་མེད་ཟེར་ནས་འདུག་སྐུ་མདུན་གྱི་མཚན་སྨོས་ནས་དེ་ཚོ་ཤུགས་ཆེན་པོ་གསུངས་སོང་གྲོས་ཚོགས་ནང་ལོགས་ལ། ཨ་ནི་དཔེར་ན་ད་རེས་འདི་ཡིན་ན་ཕལ་ཆེར་དེ་གཅིག་དེ་ང་ཚོ་གལ་ཆེན་པོ་ག་རེ་བརྩི་གི་ཡོད་ཟེར་ན། ང་ཚོ་ཕ་གིར་ཞུ་གཏུག་བྱེད་པའི་སྐབས་རང་ལ་གྲོས་ཚོགས་ནང་ལོགས་ལ་ཨ་ནི་གྲོས་ཚོགས་འཐུས་མི་ཚོ་ང་ཚོ་བོད་དོན་རྒྱབ་སྐྱོར་གནང་མཁན་གྱི་གྲོས་ཚོགས་འཐུས་མི་ཚོས་བཀའ་མོལ་གནང་ཡ་དེ་ཨ་ནི་ག་རེ་ལབ་དགོས་རེད་ན་ཅིག་བརྡ་ལན་འདྲ་བོ་ཅིག་ཤུགས་ཆེན་པོ་ཅིག་གང་ལྟར་ང་ཚོའི་གི་ཞུ་གཏུག་བྱས་པའི་གི་ནུས་པ་ཐོན་གྱི་ཡོད་པ་འདི་འདྲས་ཅིག་ང་རས་ཚོར་སོང་ལགས། ལགས་འོང་སྐལ་བཟང་ལགས། ཨ་ནི་པད་མ་མེ་ཏོག་ལགས་ལ་འདི་ཅིག་བཀའ་འདྲི་ཞུ་ཡ་ཡིན། ད་ལྟ་གོང་དུ་འགྲེལ་བརྗོད་གནང་སོང་། པད་མ་མེ་ཏོག་ལགས་ལྟ་བུ་ཡིན་ན་ཅིག་ད་བོད་ནས་ཚུར་འབྱོར་སྐྱོར་ཅིག་བྱས། ཨ་ནི་ཐེངས་འདི་གི་ཞུ་གཏུག་ཁྲོད་ལ་ཡ་ད་ཨོ་སི་ཀྲེ་ལི་ཡ་གི་ཕྱི་སྲིད་བློན་ཆེན་པེ་ནི་ཝོང་ལགས་གཙོས་པའི་ད་ཅིག་རྣམ་པ་ཚོ་གི་རུ་ཁག་ངོས་ནས་གྲོས་ཚོགས་འཐུས་མི་ཁག་ཁ་ཤས་ཅིག་མཇལ་ཡོད་རེད་ལ། སྐབས་དེ་དུས་ཅིག་གླེང་སློང་གཙོ་བོ་ག་རེ་གནང་ཡོད་མེད་ད་དོན་ཚན་གསུམ་འདི་ད་ཡོད་པ་བྱས། ཨ་ནི་ཡང་སྐབས་དེ་དུས་ཡང་ཅིག་གྲོས་ཚོགས་འཐུས་མི་ཁོ་རང་ཚོ་གིས་ཡང་ཅིག་ཡ་ལན་གནང་ཕྱོགས་འདྲ་བོ་ཅིག་ཡོད་ར། རྣམ་པ་ཚོ་གིས་ཞུ་གཏུག་བྱེད་པའི་སྐབས་ལ་འདི་ག་འདྲ་འདྲ་བོ་ཞིག་འདུག་འདི་སྐོར་ལ་ངོ་སྤྲོད་ཞིག་གནང་རོགས་བྱེད། ལགས་སེ་ལགས། ཨ་ནི་གཙོ་བོ་ད་ད་ལྟའི་གནད་དོན་གསུམ་དེ་རེད་ལ། ཨ་ནི་འདིའི་སྒང་ལ་ད་དམིགས་བསལ་ང་རང་གི་ངོས་ནས་འདྲ་བོ་བྱས་ན་ག་རེ་ཞུ་ཡ་བྱུང་སོང་ལབ་ན། ཨ་ནི་ད་ལྟའི་གི་དུས་སྐབས་དེ་ལ་ཡ་ཨ་ནི་ལུང་པ་མང་པོ་ཅིག་ལ་དམག་འཁྲུག་བྱུང་གི་ཡོད་རེད། ཨ་ནི་འབར་རྫས་བརྒྱབ་བྱས་ནས་ཨ་ནི་ཅིག་ག་ལབ་དགོས་རེད། མི་ཤི་རྨས་བྱུང་ཡ་དེ་མང་པོ་བྱུང་གི་ཡོད་རེད་བ། ད་དེ་ཚོ་ཚང་མ་ང་ཚོ་གི་ཕར་མིག་གིས་བལྟས་ནས་མཐོང་ཐུབ་ཡ་དང་ཨ་ནི་རྣ་བས་ཉན་ནས་གོ་ཡ་ཡོད་རྒྱུ་ཅིག་ད་དེ་འདྲའི་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ལས་ཨ་ནི་ད་ལྟའི་བོད་ནང་གི་གནས་སྟངས་འདྲ་བོ་ཅིག་ཆ་བཞག་པ་ཡིན་པས་ན། སྔོན་མ་ང་བོད་ལ་ཡོད་པའི་གནས་སྐབས་སུ་ཡིན་པས་ན་ཨ་ནི་ག་ལབ་དགོས་རེད། ཅིག་ཕྱི་ལོགས་ལ་བྲོས་ཡག་གི་དེ་འདྲས་ཀྱི་ཅིག་བསམ་མནོ་འདྲ་བོ་ཅིག་དང་དེ་འདྲས་ཀྱི་བརྒྱུད་རིམ་འདྲ་བོ་ཅིག་ལམ་ཁ་ཅིག་ཧ་གོ་ན་ཨ་ནི་ཏོག་ཙམ་ད་ད་ལྟ་གི་རྩིས་གཞི་བྱས་ན་ཏོག་ཙམ་ལས་སླ་འདྲ་བོ་ཅིག་དང་བྲོས་ཐུབ་ཡག་ད་ང་དང་ང་འདྲ་བ་མང་པོ་ཅིག་བཙན་བྱོལ་ལ་བྲོས་བྱོལ་ལ་ཡོང་ཐུབ་པ་གི་དེ་འདྲའི་གི་གནས་བབ་ཡོད་རེད། ཡིན་ནའི་ལས་ད་ལྟའི་གི་ཆ་ལ་ཡ་ཨ་ནི་ཅིག་ཕར་ལྟ་ན་མིག་གིས་མཐོང་ཡ་མེད་འགྱོ། རྣ་བས་གོ་ཡ་མེད་འགྱོ། ཡིན་པ་ཡིན་ན་ཡང་བོད་ཀྱི་གནས་སྟངས་དེ་ཨ་ནི་དེ་འདྲའི་གི་ཅིག་འཇམ་ལྷིང་ལྷིང་རེད་པས་ལབ་ན་མ་རེད། བོད་ཀྱི་གནས་སྟངས་དེ་འཛམ་བུ་གླིང་གི་སྤྱི་ཡོངས་ཀྱི་ཕྱོགས་ནས་བལྟས་པ་ཡིན་ན་ཛ་དྲག་ཤོས་ཅིག་ཆགས་ཀྱི་ཡོད་རེད། ག་རེ་བྱས་ལབ་ན་ཨ་ནི་ཅིག་གསར་འགོད་ཀྱི་རང་དབང་དང་ད་དེ་འདྲའི་གང་ཅིག་ཡོད་མ་རེད། ད་ག་ནང་བཞིན་གྱི་ཨ་ནི་ག་བ་ས་ཕྱོགས་ག་བ་ལ་འགྲོ་བ་ཡིན་པ་ཡིན་ནའི་ལས་ཨ་ནི་གློག་མིག་དང་ད་དེ་འདྲའི་བཙུགས་བྱས་ནས་གང་ལྟར་ཅིག་འགུལ་སྐྱོད་བཏང་ས་མེད་པ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཅིག་སློབ་མ་དང་དགེ་རྒན་བར་དུ་ལ་ཡིན་ན་ཡང་ཕར་ཚུར་གྱི་ཡིད་ཆེས་དང་དེ་འདྲས་ཅིག་མེད་པ་བས་དོགས་པ་དང་སུ་སུ་ཨ་ནི་སོ་པ་ཡིན་མིན་ད་དེ་འདྲས་ཀྱི་ཐེ་ཚོམ་བྱས་ནས་རང་དབང་རྩ་ནས་མེད་པ་བྱས་ནས་གང་ལྟར་མི་དེ་ཚོ་ཨ་ནི་སུ་གཅིག་གིས་མ་གོ་བ་སུ་གཅིག་གིས་མ་མཐོང་བ་བྱས་ནས་ཨ་ནི་མི་མང་པོ་ཅིག་བརླག་འགྲོ་གི་རེད་ལ། མི་མང་པོ་ཅིག་ཤི་འགྲོ་གི་རེད། དེ་འདྲས་བྱས་ནས་སྡུག་སྦྱོང་མནར་གཅོད་བྱས་ནས་འཛམ་བུ་གླིང་འདི་ནང་ལོགས་ནས་ཕལ་ཆེར་བོད་འདི་ད་མུན་ནག་ཚ་ཤོས་ཅིག་རེད་ཟེར་ནས་ངས་དེ་འདྲས་ཞུ་རྒྱུ་བྱུང་སོང་ར། འདི་བྱེད་དུས་ཙམ་པ་དེ་ནས་ད་ནུས་པ་ཆེན་པོ་ཅིག་ཐོན་སོང་བསམ་གྱི་འདུག་ག་ཅི་ལབ་ན་སོ་སོ་གི་མཐོང་བསྡད་ཡ་ཅིག་མྱོང་བསྡད་ཡ་ཅིག་ཨ་ནི་སོ་སོ་ལམ་ཁ་དེ་བརྒྱུད་རིམ་དེ་བརྒྱུད་ནས་ཡོང་ར་བ། ཨ་ནི་འདི་བྱེད་དུས་ཙམ་པ་དེ་རིང་ཡ་གི་ད་གྲོས་ཚོགས་གོང་འོག་གི་ཨ་ནི་འཐུས་མི་རྣམ་པ་ཡིན་ནའི་རེད། ཨ་ནི་པེ་ནི་ཝོང་ད་དེ་ཚོ་ཚང་མ་ལ་ཞུ་ཡ་བྱུང་དུས་ཙམ་པ་ཨ་ནི་དངོས་གནས་ད་ཅིག་ཁོང་ཚོ་ཡིན་ནའི་ལས་དཔེ་ཡ་ལན་ཡག་པོ་སྤྲད་ཀྱི་འདུག་དངོས་གནས་རེད། ད་དཔེ་དཀའ་ལས་ཁག་པོ་རེད་ལབ་འདུག་ཨ་ནི་དེའི་སྒང་ལ་ཡང་བསྐྱར་ཚུར་དྲི་བ་དྲིས་ལན་འདྲ་བོ་བྱེད་ཡག་གི་དེ་འདྲའི་འདྲ་བོ་གོ་སྐབས་བྱུང་སོང་། དེ་བྱེད་དུས་ཙམ་པ་སྤྱིར་བཏང་གི་ཆ་ནས་དུས་ཚོད་དཔེ་ཐུང་ཐུང་རེད་འདུག་ར། ཡིན་ནའི་དེ་ཁོང་ཚོ་གི་ཅིག་དོ་སྣང་དང་དེ་འདྲའི་སྒང་ནས་དཔེ་ཡ་ལན་ཡག་པོ་ཡོང་གི་འདུག་ད་ནང་བཞིན་ནུས་པ་ཆེན་པོ་ཐོན་སོང་། ཨ་ནི་ད་ལྟ་སྐལ་བཟང་ལགས་ཀྱིས་གསུངས་པ་ནང་བཞིན་གྲོས་ཚོགས་ནང་ད་ལྟ་ཚོགས་བཞིན་པ་ཡིན་དུས་ཙམ་པ་གྲོས་ཚོགས་ནང་ལོགས་ལ་ཁོང་ཚོ་གླེང་སློང་བྱུང་དེ་བྱེད་དུས་ཙམ་པ་ཨ་ནི་དེ་འབྲས་བུ་ཡག་པོ་ཅིག་ཐོན་རེད། འབྲས་བུ་དཔེ་ཅིག་ག་ལབ་རེད། འབྲས་བུ་ཡག་པོ་གྲུབ་འབྲས་ལྡན་པ་ཅིག་ཐོབ་རེད་བསམ་གྱི་འདུག་ལགས་འོང་། པད་མ་མེ་ཏོག་ལགས། ཨ་ནི་ངས་སྐལ་བཟང་ལགས་ལ་ཞུ་ཡས་ལ་ཡ་སྐལ་བཟང་ལགས་ལྟ་བུ་མཚོན་ན་ད་ཅིག་གཞུང་ཞབས་ཟུར་པ་ཅིག་ཆགས་བསྡད་ཡོད་རེད་བོད་མིའི་སྒྲིག་འཛུགས་ཀྱི། ཨ་ནི་དེ་མ་ཟད་ད་ལྟ་ང་རང་ཚོ་འདི་Tibet Lobby Day འདི་བོད་དོན་ཞུ་གཏུག་འདི་གོ་སྒྲིག་གནང་མཁན་Australia Tibet Council གི་ཅིག་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་བར་ད་ཅིག་འདུག་ཐེངས་14་འདུག་ཞུ་གཏུག་གི་ལས་འགུལ་སྤེལ་ཡོད་དུས་ད་འདས་པའི་གི་ཅིག་ཡང་ང་རང་ཚོ་ལས་འགུལ་འདི་གས་ལ་ཅིག་ཕར་ཕྱི་མིག་ཅིག་ལྟ་ན་ཨ་ནི་ཅིག་གྲུབ་འབྲས་དང་མ་སོང་ན་ཕན་འབྲས་ག་ཚོད་འདྲ་བོ་ཅིག་སོན་ཡོད་པ་ལ་ཅིག་ངོས་འཛིན་གནང་གི་ཡོད་ན། ཨ་ནི་སྤྱི་བཏང་གི་ད་ཅིག་ང་རང་ཚོ་ཨོ་སི་ཀྲེ་ལི་ཡ་ནང་ལོགས་ལ་ཡ་ད་ཅིག་ཡང་བོད་མི་ཚོ་ལ་ཡ་ཨོ་སི་ཀྲེ་ལི་ཡ་ནང་ལོགས་ཀྱི་ཅིག་སྲིད་གཞུང་རེད། ཨ་ནི་དེ་མ་ཟད་ད་གྲོས་ཚོགས་འཐུས་མི་གཙོས་པའི་ད་ཅིག་ཨོ་སི་ཀྲེ་ལི་ཡ་མི་མང་གི་ཅིག་རྒྱབ་སྐྱོར་གྱི་རྣམ་པ་འདྲ་བོ་དེ་ག་འདྲ་འདྲ་བོ་ཅིག་ཡོད་རེད། འདི་ངོ་སྤྲོད་ཞིག་གནང་རོགས་གནང་ལ་ཞུ་ཡ་ཡིན། ལགས་འོང་། དེ་བསོད་ནམས་ལགས། ད་འདི་ད་ལྟ་བར་དུ་དེ་ཨོ་སི་ཀྲེ་ལི་ཡ་བོད་དོན་ལྷན་ཁང་འདི་Australia Tibet Council གི་བོད་དོན་ཞུ་གཏུག་ད་ད་ལོ་བརྩིས་པ་ཡིན་ན་ཐེངས་མ་14་ཞིག་འདུག་བྱས་ཤག་རེད་བ་ལ། འདི་བྱེད་དུས་ཙམ་པ་ད་ང་རའི་བསམ་པ་ལ་བོད་དོན་ཞུ་གཏུག་བྱེད་ཡས་འདི་གང་ལྟར་མཇུག་འབྲས་ཆེན་པོ་ཅིག་ཞུ་གཏུག་བྱས་པ་དང་ང་ཚོའི་གི་ད་གནད་དོན་ཞུ་སྐྱོར་འདི་ལམ་སང་ཁོ་རང་ཕར་ཅིག་དཔེར་ན་ཅིག་སེལ་འགྲོ་ཡས་དང་ང་ཚོ་མགོ་ལ་བས་འདི་ཨ་ནི་ཅིག་ག་རེ་ཨོ་སི་ཀྲེ་ལི་ཡ་གཞུང་ཡིན་ནའི་རེད་ཚོ་གྲོས་ཚོགས་འཐུས་མི་ཚོས་འདུག་ཞལ་བཞེས་གནང་ནི་ལམ་སང་ཁོ་རང་འགྲིག་གི་རེད་གསུང་ཡས་འདི་འདྲས་མ་བྱུང་ནས་གང་ལྟར་ང་ཚོས་ལོ་ལྟར་རེ་བཞིན་བོད་དོན་ཞུ་གཏུག་བྱས་པའི་རྒྱུ་མཚན་གྱིས་ཨ་ནི་ཁོ་ཚོ་ལ་གང་ལྟར་ཅིག་གྲོས་ཚོགས་འཐུས་མི་ཚོ་ལ་བོད་པའི་གནས་ཚུལ་འདི་ད་གང་ལྟར་ལོ་ལྟར་རེ་བཞིན་ཁོ་ཚོའི་གི་ཕར་སྙན་ཤོག་ནང་ལོགས་ལ་ང་ཚོས་བླུག་ཐུབ་ཡས་འགྲོ་ཅིག་ཨ་ནི་ང་ཚོའི་གི་བོད་དོན་ཞུ་གཏུག་འདི་ད་ཨོ་ད་ལོ་བོད་དོན་ཞུ་གཏུག་བྱས་སོང་། ཨོ་ལོ་རྗེས་མ་ཡང་འདི་ག་རེ་ང་ཚོ་དེ་ཨོ་སི་ཀྲེ་ལི་ཡ་ལ་ཡོད་མཁན་བོད་པ་ཚོས་ཨ་ནི་ཡང་ཅིག་བོད་ཀྱི་གནད་དོན་སྐོར་ལ་ཞུ་གཏུག་འདི་ཡང་བསྐྱར་ཅིག་ཡོང་གི་རེད་བསམ་ཡས་འགྲོ། ཁོ་ཚོའི་གི་ཅིག་གྲོས་ཚོགས་འཐུས་མི་ཚོས་ཅིག་དགོངས་པ་ལ་འདི་འདྲའི་འདྲ་བོ་ཅིག་བཞག་བཞག་གི་ཡོད་རེད་བསམ་གི་འདུག་འདི་བྱས་ནས་དཔེར་ན་ད་གྲོས་ཚོགས་འཐུས་མི་ཚོ་ལ་ང་ཚོས་བོད་དོན་ཞུ་གཏུག་བྱེད་པའི་སྐབས་ལ་ཡིན་ན་ཅིག་ག་རེ་ཟེར་དགོས་རེད། སྔོན་མ་ང་ཚོས་ཞུ་རྒྱུ་འདི་སྒང་ལ་དཔེར་ན་ཨ་ནི་སྔོན་མ་ང་ཚོས་འདི་ཞུས་པའི་རྒྱུ་མཚན་གྱིས་ང་ཚོས་ད་ལྟ་འདི་འདྲའི་ཅིག་བྱེད་ཡས་བྱུང་སོང་། ཨ་ནི་མུ་མཐུད་ནས་ཁྱེད་རང་ཚོས་ང་ཚོས་ག་རེ་བྱེད་དགོས་རེད་པས་ལབ་པའི་འགྲོ་འདི་འདྲའི་བཀའ་འདྲི་གནང་མཁན་འདི་འདྲའི་གྲོས་ཚོགས་འཐུས་མི་འདི་འདྲའི་ཡོང་གི་འདུག་དཔེར་ན་ཆ་བཞག་ན་ད་ཞུ་གཏུག་འདི་ད་འདི་གམ་གལ་ཆེན་པོ་ཡིན་པ་ཨ་ཅང་ཅང་བྱས། དཔེར་ན་ཆ་བཞག་ན་ང་ཚོ་ད་ཅིག་ཨོ་སི་ཀྲེ་ལི་ཡ་ལ་ད་བོད་པ་ཚོ་ས་གནས་ཅིག་མ་འདྲ་མ་འདྲ་མ་འདྲ་ལ་འདུག་སེ་རུག་རུག་བྱས་ནས་ཡོད་དུས་ཙམ་པ་ནི་ས་གནས་ཆུང་ཆུང་ཅིག་ལ་བོད་པའི་ཟ་ཁང་ཅིག་ཡོད་ནས་གྲོས་ཚོགས་འཐུས་མི་ཅིག་སྔོན་མ་ང་ཚོ་ལ་ད་ན་ནིང་གཞེས་ནིང་གི་གྲོས་ཚོགས་ང་ཚོ་ཞུ་གཏུག་བྱེད་པའི་སྐབས་ལ་རེད། ང་ཚོ་འདུག་སེ་ཕར་གྲོས་ཚོགས་འཐུས་མི་ཅིག་མཇལ་ནས་མར་ཡོང་དུས་ཙམ་པ་གྲོས་ཚོགས་འཐུས་མི་གཞན་དག་ཅིག་ཕྱི་ལོགས་ལ་འདུག་སེ་ཡང་བཞུགས་ཤག་འདི་གི་ལམ་སང་ཁྱེད་རང་ཚོ་བོད་པ་ཡིན་པས་ཟེར། ཨ་ནི་ང་བསྡད་སའི་ས་ཆ་ལ་ཕ་གིར་བོད་པའི་ཟ་ཁང་ཅིག་ཡོད་རེད། ཨ་ནི་ཕ་གིར་བོད་པ་ཡོད་རེད་ཟེར་ལབ་ནི་ཁོ་རང་འདྲ་བོ་ཅིག་ཡིན་ན་ཨ་ནི་ཅིག་རེད་ཤག་ག་རེ་ག་ལབ་དགོས་རེད། ད་ཅིག་སྲིད་བློན་གཞོན་པ་འདྲ་བོ་གནང་མྱོང་ཤག་ཁོ་རང་གཞུང་འཛིན་སྐབས་ལ་རེད་བ། ད་འདི་འདྲ་ཡིན་དུས་ཙམ་པ་གང་ལྟར་ཅིག་བོད་པ་ཡོད་པ་ཙམ་དང་ཅིག་བོད་པའི་ངོ་བོ་ཅིག་སྟོན་ཡས་ཀྱི་ད་གང་ལྟར་ཅིག་ག་ལབ་དགོས་རེད། ཅིག་འདི་འདྲས་ཡོད་པ་ཙམ་གྱིས་ཁོ་རང་ཁོ་ཚོའི་བོད་པ་ལ་ཚུར་ག་ད་ཅིག་སེམས་ནང་ལོགས་ནས་ཅིག་ཉེ་བོ་འདྲ་བོ་འདི་འདྲས་སེམས་ཐག་ཉེ་བོ་ཚོར་ཡས་དང་ཨ་ནི་ཅིག་བོད་དོན་རྒྱབ་སྐྱོར་བྱེད་ཡས་ལ་ཅིག་ག་ལབ་དགོས་རེད། ཤུགས་ཆེ་བ་འདྲ་བོ་ཅིག་ཡོང་གི་སོང་། འདི་བྱས་ནས་ངས་གྲོས་ཚོགས་ནང་ལོགས་ལ་ཞུ་གཏུག་བྱེད་ཡས་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས། འདི་བྱས་ཨ་ནི་ད་ལྟ་ཅིག་ཨོ་སི་ཀྲི་ལི་ཡའི་གཞུང་གི་ངོས་ནས་དཔེར་ན་ད་བོད་པ་ལ་རྒྱབ་སྐྱོར་གསུང་ཡས་འདི་ཡིན་ན། གང་ལྟར་རྦད་དེ་ཨ་མི་རི་ཀ་ནང་བཞིན་རྦད་དེ་ཤུགས་ཆེན་པོ་བྱས་ནས་མངོན་གསལ་དོད་པོ་བྱས་ནས་རྦད་དེ་དེ་བ་ཅིག་ག་ལབ་དགོས་རེད། ཁྲིམས་འཆར་འདི་འདྲའི་ག་རེ་པཱས་བྱས་འདི་འདྲའི་བྱས་པ་འདི་འདྲའི་ཧ་ལམ་ཞེ་པོ་བྱུང་ཡོད་མ་རེད། དེ་ནས་ཅིག་བོད་པ་ལ་རྒྱབ་སྐྱོར་དེ་ད་གང་ལྟར་ཅིག་ཤུགས་ཆེན་པོ་ཡོད་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་ད་1990 གོ་གྲངས་ལ་དོན་གཅོད་བཙུགས། ད་དེ་གཙོ་བོ་དེ་ནི་སྐུ་མདུན་ཡིད་བཞིན་ནོར་བུ་དེ་ཨོ་སི་ཀྲི་ལི་ཡ་ལ་ཅིག་ཆིབས་བསྒྱུར་གནང་འདི་འདྲའི་བཀའ་དྲིན་རེད། རེད་བ། འདི་བྱས་ནས་ཨ་ནི་འདི་རྗེས་ནས་བོད་པ་ཅིག་ཆབ་སྲིད་དང་འབྲེལ་བ་ཡོད་རྒྱུ་ཆབ་སྲིད་བཙོན་ཟུར་དང་ཨ་ནི་ཆབ་སྲིད་དང་འབྲེལ་ཡོད་འབྲེལ་ཆགས་དེ་ཚོ་འདུག་སེ་ཕར་ལོ་བསྟུད་མར་འདུག་སེ་ཕར་གང་ལྟར་མ་ཆད་པ་བྱས་ནས་གྲངས་ཀ་མང་ཉུང་ལ་མ་ལྟོས་པའི་འདུག་སེ་ལེན་བསྡད་ཀྱི་ཡོད། དེ་གས་གང་ལྟར་ཅིག་ང་ཚོ་བོད་པ་ལ་རྒྱབ་སྐྱོར་ཡོད་པ་ཏན་ཏན་ཤུགས་ཆེན་པོ་མཚོན་གྱི་ཡོད་རེད་བསམ་གྱི་འདུག་ག་ཅི་ན་ལུང་པ་གཞན་དག་ནས་དེ་འདྲའི་ད་ཅིག་མི་དམག་དང་དེ་འདྲའི་ཉེན་ཁ་ཚ་བོ་དེ་འདྲའི་ཞེད་སྣང་ཚ་བོ་དེ་ཚོ་ཡོད་ས་ནས་རྒྱབ་སྐྱོར་དེ་འདྲའི་ལེན་གྱི་ཡོད་རེད། དེ་ཡིན་ནའི་ཅིག་མུ་མཐུད་ནས་ད་ཅིག་ག་རེ། གྲངས་ཀ་མང་ཉུང་ལ་མ་ལྟོས་པའི་ལན་དེ་ཨ་ནི་ཨོ་སི་ཀྲོ་ལི་ཡའི་གཞུང་གིས་བོད་པ་ལ་ཚུར་རྒྱབ་སྐྱོར་ཤུགས་ཆེན་པོ་མཚོན་གྱི་ཡོད་རེད་བསམ། ཨ་ནི་དེ་མ་ཡིན་པའི་མི་མང་གི་ངོས་ནས་ཡིན་ནའི་ཅིག་བོད་པ་ལ་ད་རྒྱབ་སྐྱོར་བྱེད་མཁན་དཔེར་ན་ཆ་བཞག་ན་ང་ཚོ་Australia Tibet Council ལ་ཡིན་ན་རྒྱབ་སྐྱོར་བྱེད་མཁན་འདྲ་བོ་ཅིག་ད་ག་འདྲ་ཅིག་ཚོགས་མི་འདྲ་བོ་ཅིག་རོགས་ཚོགས་མི་ཡོད་ན་15000་ཞིག་འདུག་ཨོ་སི་ཀྲོ་ལི་ཡའི་ནང་ལོགས་ནས། ད་ཅིག་མི་འབོར་ལ་དཔག་པའི་ད་གྲངས་ཀ་ཤུགས་ཆེན་པོ་མ་རེད། དེ་ནས་15000་ཟེར་འདི་མ་ཡིན་པའི་ཅིག་གང་ལྟར་ཨོ་སི་ཀྲི་ལི་ཡའི་མི་མང་གི་ངོས་ནས་ཅིག་བོད་པ་ཚོ་ལ་ད་སེམས་གཏིང་ནས་གང་ལྟར་ཤ་ཚ་དང་ཅིག་གདུང་སེམས་མཉམ་སྐྱེད་དེ་ངས་མང་པོ་ཅིག་ཡོད་རེད་བསམ་གྱི་འདུག་ལགས། ཨ་ནི་ངས་དེ་པད་མ་མེ་ཏོག་ལགས་ལ་དེའི་བཀའ་འདྲི་ཅིག་ཞུ་ཡ་ཡིན། ད་ང་རང་ཚོ་ད་ད་བར་ད་ཅིག་མི་རབས་རྒན་པ་མང་པོ་ཅིག་གིས་ད་འདུག་ རབ་དང་རིམ་པ་ལས་འགུལ་སྤེལ། ད་ཅིག་སེམས་ཤུགས་ཀྱིས་ད་ཅིག་མང་པོ་ཅིག་གནང་ཡོད་རེད་ལ། བཀའ་དྲིན་ཆེན་པོ་རེད་ད་ར། ད་ཡིན་ནའི་ད་ཅིག་ཁོ་ཆབ་སྲིད་ཀྱི་འགྱུར་ལྡོག་རེད། ད་ད་ལྟའི་ཆ་ལ་ཡ་ད་ཅིག་འཛམ་བུ་གླིང་རྒྱལ་སྤྱིའི་ཁྲོད་ལ་ཡ་ད་ཅིག་མང་པོ་ཅིག་འདྲ་མི་འདྲ་བྱུང་བཞིན་པ་རེད་དོ་ཨ་ལ། ད་དེ་འདྲ་ལ་གཞིགས་བྱས་ཡང་མ་འོངས་པ་ད་ཡང་ཅིག་དེ་ཞུ་གཏུག་གི་ཁྲོད་ལ་ཡ་ལས་འགུལ་སྤེལ་སྟངས་རིགས་ལ་ཡང་ཅིག་དེ་འདྲའི་འགྱུར་བ་གཏང་དགོས་ཡ་དེ་འདྲ་གལ་སྲིད་ཀྱི་ཡོད་ན་པད་མ་མེ་ཏོག་ལགས་ནས། ལགས་སོ་ལགས། ད་སྤྱིར་བཏང་འགྱུར་བ་བཏང་ལབ་ན་ད་འགྱུར་བ་དེ་ཁོ་བཏང་ལབ་ན་ཡང་ཞེ་པོ་ཅིག་བཏང་ཡ་འགྲོ་དེ་འདྲའི་གང་ད་ད་ལྟ་གསལ་བོ་ཤེས་མ་སོང་ར། ཡིན་ནའི་ལས་ད་ད་ལྟའི་ཆ་ལ་ངས་བསམ་པ་འགྲོ་ཡ་དེ་ཡག་པོ་དཔེ་འགྲོ་གི་འདུག་བསམ་སོང་། ནི་སྤྱིར་བཏང་ད་ང་ཚོ་ཅིག་རྒན་རབས་པ་རྣམ་པ་གིས་མང་པོ་ཅིག་གིས་ད་ལྟ་བར་དུ་ད་བོད་དོན་ཞུ་གཏུག་ཐེངས་14་ཙམ་བྱས་ཡོད་དུས་ཙམ་པ། ཨ་ནི་ད་ལྟ་ངས་གོ་ཡ་བྱས་པ་ཡིན་ན་སྔོན་མ་དུ་བ་ལ་ཨ་ནི་མི་རྒན་རབས་པ་དེ་འདྲ་མང་པོ་ཡོང་གི་རེད། ཨ་ནི་དེ་འདྲའི་ཁ་སང་བཀའ་མོལ་བྱུང་སོང་ར། ཨ་ནི་ཡིན་ནའི་ཐེངས་འདི་ནང་ལོགས་ལ་ཡ་ཨ་ནི་ད་ང་འདྲ་བོ་ད་ཁ་སང་ལ་ང་ཚོ་འདྲ་བོ་ཡིན་ན་རྒན་ཤོས་འདྲ་བོ་ཅིག་རེད་ཤག་ཨ་ནི་གཞན་པའི་དེ་ཚོ་ད་མང་ཆེ་གཞོན་གཞོན་འདྲ་བོ་རེད་ཤག་ད་ཨ་ནི་ཁ་ཤས་ད་བོད་ནང་ལ་སྐྱེས་མཁན་དེ་འདྲ་འདུག་ཨ་ནི་མང་པོ་ཅིག་ད་ཅིག་བཙན་བྱོལ་རང་ལ་སྐྱེས་མཁན། ཨ་ནི་ད་ག་ནང་བཞིན་ག་རེ་ཨོ་སི་ཁྲུ་ལི་ཡ་རང་ལ་སྐྱེས་མཁན་ད་དེ་འདྲ་གི་འདུག་ར། ཨ་ནི་དེ་བྱེད་དུས་ཙམ་པ་ད་གཙོ་བོ་དེ་ང་ཚོ་མི་རབས་གསར་བ་ཚོ་གི་ཡང་འགན་གཙོ་བོ་ཅིག་བཞེས་དགོས་རེད། ཨ་ནི་མདུན་ལ་ལངས་དགོས་ཡ་དང་། ཨ་ནི་སོ་སོ་གི་གོ་སྐབས་ག་བ་ཡིན་ནའི་དམ་འཛིན་བྱས་ནས་སོ་སོ་དེའི་ཐོག་ལ་སྐད་ཆ་བཤད་ཐུབ་ཡ་ཡིན་ནའི་རེད། གོ་སྐབས་ཟིན་ཐུབ་ཡ་དེ་ཨ་ནི་སོ་སོ་གི་ད་དམ་འཛིན་བྱེད་དགོས་རེད། དེ་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་ར། ད་འདི་བྱེད་ཐུབ་པ་ལ་ཨ་ནི་སུ་གི་ཨ་ནི་ད་རྒྱབ་སྐྱོར་དགོས་ལབ་ན། ཨ་ནི་སོ་སོ་གི་ཕ་མ་དང་སོ་སོའི་གི་ཁོར་ཡུག་སྤྱི་ཚོགས་འདི་གི་ཨ་ནི་ཁོང་ཚོ་ལ་མི་རབས་གཞོན་པ་དེ་ཚོ་ལ་ཅིག་བོད་དོན་གྱི་བོད་ཀྱི་རྩ་དོན་དོན་དག་ལ་ཡང་ཨ་ནི་ཕྱི་ལོགས་ལ་འབྲེལ་འདྲིས་བྱེད་ཡ་ཡིན་པ་ཡིན་ན་ད་དུང་ཨ་ནི་སོ་སོ་གི་ད་ནང་ཁུལ་ལ་ཨ་ནི་སོ་སོ་གི་སྐད་དང་རིག་གཞུང་ཨ་ནི་དེ་ཚོ་སྲུང་སྐྱོབ་བྱེད་ཡ་ལ་ཡང་ཡིན་ན་འདྲ་འདུག་གང་ལྟར་མི་རབས་གཞོན་པ་ཚོ་གི་ཨ་ནི་འགན་མང་ང་ཅིག་ལེན་དགོས་ཀྱི་རེད་དྲན་གྱི་འདུག་ཨ་ནི་འཛམ་བུ་གླིང་ད་ག་བ་ཡིན་ནའི་སྡིངས་ཆ་སྒང་ལ་ཐོན་དགོས། ད་དེ་ཐོན་ཡ་དེ་དེ་ཐེངས་འདི་གི་ཨ་ནི་ལོ་བི་རེད་ལབ་ན་འདྲ་འདུག་ད་ཞུ་གཏུག་དེ་ལ་ཨ་ནི་ངས་མངོན་གསལ་དོད་པོ་ཅིག་ད་ག་ལོར་མི་རབས་གཞོན་པ་མང་པོ་ཅིག་གིས་དོ་སྣང་བྱེད་ད་མཉམ་ཞུགས་བྱེད་ཀྱི་ཡོད་པ་དེ་ཨ་ནི་ཁ་གསལ་བོ་ཅིག་ར་འཕྲོད་བྱུང་གི་འདུག་བསམ་གི་འདུག་ད་དེ་བྱེད་དུས་ཙམ་པ་ཨ་ནི་ང་རང་གི་རེ་བ་འདྲ་བོ་ཟེར་ན་མི་འདུག་ད་ཅིག་མི་རབས་རྒན་པ་རྣམ་པ་ཚོ་གིས་ནས་སོ་སོ་གི་ཕྲུ་གུ་ལ་ཡ་ཨ་ནི་ཅིག་ཨ་ནི་ག་བ་ཡིན་ནའི་ལ་བོད་དོན་གྱི་ཐོག་ལ་ལས་འགུལ་བྱེད་ཡ་དང་སོ་སོ་གི་ཨ་ནི་མ་དགོས་དང་བླངས་ཀྱི་ཐོག་ནས་ནི་ལས་ཀ་བྱེད་ཡ་ཨ་ནི་བྱ་བ་སྒྲུབ་ཡ་དེ་ཚོ་ཐོག་ལ་ཨ་ནི་ག་དུས་ཡིན་ནའི་ལ་ཨ་ནི་བསླབ་བྱ་དང་ཁ་ཏ་ད་འདི་ངེས་པར་དུ་བྱེད་དགོས་ཀྱི་རེད་དྲན་གྱི་འདུག་ཨ་ལེ་ལགས་སོ། པད་མ་མེ་ཏོག་ལགས། ཨ་ནི་ངས་འདི་སྐལ་བཟང་ལགས་ལ་འདི་གཅིག་བཀའ་འདྲི་ཞུ་ཡ་ཡིན། ད་ང་རང་ཚོ་མཱ་སི་ཨི་མི་གྷི་རེ་ཤན་ཕྱི་མི་གནས་སྤོས་དང་འབྲེལ་བའི་སྲིད་བྱུས་ཐོག་ལ་ཡ་ད་ཨོ་སི་ཀྲེ་ལི་ཡ་སྲིད་གཞུང་རེད། ད་ཅིག་ང་ཚོ་ཉེ་ལམ་ད་ལྟ་བོད་དོན་ཞུ་གཏུག་གི་གནས་ཚུལ་འདུག་མཁོ་སྒྲུབ་བྱེད་དུས་མཉམ་ཞུགས་པ་དབྱངས་སྐྱིད་ལགས་ལ་འབྲེལ་བ་བྱུང་སོང་བ་ལ། སྐབས་དེ་དུས་ཡང་མོ་རང་འདུག་དུས་ཚོད་ཁོམ་མ་ཁོམ་བྱས་ནས་འདུག་ང་ཚོ་བཅར་འདྲི་ཞུ་ཐུབ་ཡོད་མ་རེད། དེ་ཡིན་ནའི་འདུག་མོ་རང་གིས་གསུང་ཡས་ལ་ཡ་ཞུ་གཏུག་ཁྲོད་ལ་ཡ་ད་ད་ལྟ་ཉེ་ལམ་ནིའུ་ཀ་སལ་གྱི་མེ་ཡར་ཌོག་ཊར་རོ་སི་མཆོག་ལ་ཡ་ཅིག་རྒྱ་ནག་གཞུང་ཚབ་ཀྱིས་འདུག་གནོན་ཤུགས་སྤྲད་བྱས་ཁུལ་དེ་ལ་ཡ་ད་ཅིག་བོད་མིའི་གནད་དོན་དེ་གའི་ག་བ་རེད་ལབ་ནས་རྩད་གཅོད་བྱེད་ཡས་དང་ཨ་ནི་ཁོང་ཚོ་ཅིག་ཨ་ནི་ཁོང་ཚོ་ལ་ཡ་ག་ལབ་དགོས་རེད། ད་རྒྱབ་སྐྱོར་གནང་ཡ་ཡོད་མ་རེད་ལབ་ནས་འདུག་གནོན་ཤུགས་སྤྲད་ཡ་དེ་འདྲ་གི་གནས་ཚུལ་ཞིག་འདུག་ཨ་ལ། དེ་སྐོར་ལ་ངོ་སྤྲོད་འབིགས་ཤིག་གནང་རོགས་གནང་ཞུ་ཡ་ཡིན། ལགས་འོང་། བསྟན་སོང་ལགས། ད་ལྟ་འདི་འདི་རེད། ནིའུ་ཁ་སལ་ལབ་ནི་ང་ཚོ་ད་འདི་ནིའུ་སའུཐ་ཝེལ་སི་མངའ་སྡེའི་ནང་ལོགས་ལ་ཡང་ནིའུ་ཁ་སལ་ལབ་ནི་འདུག་ས་ཆ་ཅིག་ལ་ང་ཚོ་བོད་པ་རུག་རུག་བྱས་ནས་ཡང་ཅིག་བོད་པའི་ང་ཚོ་བོད་རིགས་མཐུན་ཚོགས་ཡོད་པ་བྱས། དཔེར་ན་བོད་པ་ད་ཕལ་ཆེར་200་གཡས་གཡོན་ལ་ཕ་གི་ལ་བཞུགས་ཀྱི་ཡོད་རེད་ལ། ཨ་ནི་ཁོ་ཚོ་ཡོད་སའི་ས་ཆ་དེ་ལ་ད་ཅིག་ཁོ་ཚོ་དེ་ས་ཆ་དེ་ལ་མེ་ཡར་ལབ་ཀྱི་རེད། རྫོང་དཔོན་རེད་བ། ང་ཚོ་རྫོང་དཔོན་རེད་བ། མེ་ཡར་འདི་དང་ཨ་ནི་ཉེ་ཆར་ད་ལྟ་འདི་ཨོ་སི་ཀྲོ་ལི་ཡ་གི་པ་རའིམ་མི་ནི་སི་ཊར་ང་ཚོ་ཨན་ཐོ་ནི་ཨལ་བ་ནི་སི་ཁོ་རང་རྒྱ་ནག་ལ་ཕེབས་ཚར་གྱི་རྗེས་དེ་བ་རེད་ལ། དེའི་རྗེས་ནས་ད་བདུན་ཕྲག་ད་ལྟ་ཁ་ཤས་ཅིག་གི་སྔོན་ལ་རང་རེད། ག་རེ་བྱུང་རེད་ཟེར་ན། རྒྱ་ནག་གི་སིད་ནི་ལ་ཡོད་པའི་རྒྱ་ནག་གཞུང་ཚབ་ཀྱི་ད་ཅིག་ཀོན་སུ་ལེ་ཊི་ཇེ་ནེ་རལ་ཡོད་ར། གཞུང་ཚབ་ཀྱི་ད་ཅིག་ཁོ་རང་ཕ་གིའི་ནིའུ་ཀ་སལ་ལ་ཡོང་ནས་ཨ་ནི་ནིའུ་ཀ་སལ་གྱི་མེ་ཡོར་ཌོག་ཊར་རོ་སི་མཉམ་དུ་ཕར་མཇལ་འཕྲད་གནང་ནས་ཨ་ནི་ཅིག་བོད་པ་ཚོ་ག་པར་བསྡད་ཀྱི་ཡོད་རེད། བོད་པ་བསྡད་ས་ས་ཆ་ག་པར་ག་པར་རེད། བསྡད་ཡོད་མཁན་ཚོ་བོད་པ་ཚོ་ཨ་ནི་བོད་པ་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད་ད་ཟེར་ལབ་པས། ཁོ་ཚོས་འདི་རྒྱ་ནག་གཞུང་ཚབ་ཀྱི་གང་ལྟར་ནིའུ་ཀ་སལ་གྱི་མེ་ཡོར་ལ་ལབ། འདི་གནས་ཚུལ་འདི་གང་ལྟར་ཕྱི་ལོགས་ལ་ད་ག་འདྲས་གྱར་ཡིན་ནའི་འདུག་ཕྱི་ལོགས་ལ་གྱར་ནས་གནས་ཚུལ་འདི་ཆེན་པོ་འདྲ་བོ་ཆགས། འདི་གསར་འགྱུར་བརྒྱུད་ལམ་ཁག་ལ་ཡང་འདི་གནས་ཚུལ་འདིའི་སྐོར་ལ་འདུག་པ་ཁྱབ་ཆེན་པོ་འདྲ་བོ་ཆགས་སོང་ལའང་། གནས་ཚུལ་འདི་འདི་འདྲས་རེད། ཨ་ནི་ད་རེས་དཔེར་ན་ཆ་བཞག་ན་ང་ཚོ་བོད་དོན་ཞུ་གཏུག་གི་སྐབས་ལ་ཅིག་ད་རེས་ཀྱི་འདི་ནིའུ་ཀ་སལ་ནས་བོད་པ་མང་པོ་སླེབས་ཡོད་རེད། འདི་རྒྱུ་མཚན་གཅིག་འདི་ཁ་སང་ནིའུ་ཀ་སལ་ལ་གནས་ཚུལ་བྱུང་ཕྱོགས་འདི་དང་ཁོ་ཚོ་ལ་ད་དངོས་སུ་ཚོར་བ་དང་ཁོ་རང་ཚོའི་ས་གནས་རང་ལ་ཅིག་བྱུང་བའི་རྒྱུ་མཚན་གྱིས་ཨ་ནི་ད་འདི་རྒྱལ་མཚམས་བརྒལ་ནས་དྲག་གནོན་བྱེད་ཡས་ཀྱི་གནས་སྟངས་ཅིག་རེད་བ། འདི་སྒང་ལ་ཁོ་ཚོས་ ཞུ་ཡས་བྱས་ནས་ནིའུ་ཀ་སལ་ནས་ང་ཚོ་འདི་མཉམ་ཞུགས་བྱེད་མཁན་མང་པོ་ཡོང་བའི་རྒྱུ་མཚན་གཅིག་ལའང་འདི་རེད། ད་འདི་གནས་སྟངས་འདི་འགྲོ་གི་ཡིན་ན་ཨོ་སི་ཀྲི་ལི་ཡ་ཁོ་ཚོའི་གི་ག་འདྲས་འདི་གྲོས་ཚོགས་འཐུས་མི་ཚོས་གི་ཛ་དྲག་པོ་རྩིས་གནང་གི་འདུག་ག་རེ་བྱས་ཟེར་ན་གཅིག་ཨོ་སི་ཀྲི་ལི་ཡ་ལ་ཡོང་མཁན་ཚོ་ལ་ད་གཅིག་རང་དབང་འདི་སྒང་ལ་ཨ་ནི་གཅིག་རྒྱ་ནག་གཞུང་གི་ཕ་ནས་ཚུར་ལག་པ་བརྐྱངས་གཅིག་ཐེ་གཏོགས་བྱེད་ཡ་རེད་བ། འདི་ཡིན་ན་ཛ་དྲག་པོ་རྩིས་ནས་ཨ་ནི་འདིའི་སྐོར་ལ་གང་ལྟར་ཁོ་རང་ཚོ་ཁ་སང་གོང་དུ་ཞུས་པ་ནང་བཞིན་གྲོས་ཚོགས་འཐུས་མི་ཚོས་བཀའ་མོལ་གནང་མཁན་ཚང་མས་འདུག་འདིའི་སྐོར་ལ་ཛ་དྲག་པོ་ཡིན་པ་འདི་འདུག་གྲོས་ཚོགས་ནང་ལོགས་ལ་བཀའ་མོལ་གསུངས་གནང་སོང་ཞུ་ཡ་ཡིན་ལགས། ལགས། ལགས། ཨ་ནི་སྐལ་བཟང་ལགས་ལ་མུ་མཐུད་ངས་བཀའ་འདྲི་ཞུ་ཡ་ལ་ཡ། ད་ཉེ་ལམ་ཡང་ང་ཚོའི་གི་འདུག་གནས་ཚུལ་མཁོ་སྒྲུབ་སྐབས་ལ་ཡ། རྣམ་པ་ཚོའི་གི་ད་ཅིག་མཉམ་ཞུགས་པ་འདི་ཁ་ས་གཞན་ཕན་རྡོ་རྗེ་ལགས་འདུག་འབྲེལ་བ་བྱུང་སོང་ཨ་ལ། ང་ཚོའི་གི་འདུག་གསར་འགྱུར་བཏང་ཡོད་རེད། དེ་དུས་གཞན་ཕན་ལགས་ཀྱིས་གསུངས་དོན་བྱས་ན་ཡང་ཅིག་ད་ལོ་གི་ད་ཅིག་བོད་དོན་ཞུ་གཏུག་འདི་ལ་ཡ་ད་གྲོས་ཚོགས་འཐུས་མི་ཚོས་གི་ཅིག་སྔར་དང་མ་འདྲ་བའི་གི་ད་ཨིན་ཇི་སྐད་དུ་མ་སོང་ན་ཨེ་ནར་ཇི་ཅིག་ནུས་ཤུགས་དང་མ་སོང་ན་སེམས་ཤུགས་འཕར་མ་ཅིག་ཏུ་སྐྱེ་གི་འདུག་ལབ་ནས་དེ་འདྲ་འདྲ་ཅིག་གསུངས་སོང་། ཨ་ནི་ཡང་ད་སྐལ་བཟང་ལགས་ལྟ་བུ་མཚོན་ན་ད་ཅིག་བོད་དོན་ཞུ་གཏུག་གི་བརྒྱུད་རིམ་འདི་ནང་ལོགས་ལ་ཡ་ད་ག་ལང་ཙམ་མཉམ་ཞུགས་གནང་ཡོད་རེད། ཉམས་མྱོང་བསགས་ཡོད་རེད། ཨ་ནི་ཅིག་ཐེངས་འདིའི་གི་ཞུ་གཏུག་འདི་ནང་ལ་ཡང་དམིགས་བསལ་གྱི་དེ་འདྲ་གི་ཚོར་བ་རིགས་ག་བྱུང་ཡོད་ན། ལགས་དེ་སོང་ལ་སྤྱིར་བཏང་གི་ད་ཅིག་བོད་དོན་ཞུ་གཏུག་རེ་རེ་བྱེད་དུས་ཙམ་པ་ང་ཚོས་ཞུ་གཏུག་བྱེད་པའི་སྐབས་ལ་ང་ཚོས་གི་ཅིག་ཞུ་གཏུག་བྱེད་ཡས་ཀྱི་ག་ལབ་རེད། དོན་དག་དང་ཨ་ནི་རེ་བ་འདྲ་བོ་རེ་རེ་ཡོད་རེད་བ་ལ། དེའི་སྐབས་དེ་ལ་ད་ང་ཚོ་ད་རེས་ཞུ་གཏུག་དེ་ལས་ང་ཚོ་ཅིག་ག་འདྲ་རེ་ཡོང་གི་ཡོད་ན་བསམ་རེ་བ་ཡོད་དུས་ཙམ་པ་ད་དཔེར་ན་བྱས་ན་གཞན་ཕན་ལགས་གསུངས་པ་ནང་བཞིན། ད་རེས་ཞུ་གཏུག་གི་སྐབས་ལ་དཔེར་ན་ཞུ་གཏུག་རང་གི་དུས་ཚོད་ལ་ཕྱི་སྲིད་བློན་ཆེན་དེ་སྔོན་ལ་ང་ཚོ་ཕྱི་སྲིད་བློན་ཆེན་ཐེངས་མ་གཉིས་ཅིག་མཇལ་རེད་ལགས། ཕྱི་སྲིད་བློན་ཆེན་ཐེངས་མ་གཉིས་ཅིག་མཇལ་རེད། དེ་ཡིན་ན་ཞུ་གཏུག་གི་སྐབས་ལ་མ་རེད་འདུག་ཞུ་གཏུག་སྐབས་ལ་མ་རེད། ཐེངས་མ་གཅིག་ད་ང་ཚོའི་ཕར་ཅིག་ཞུ་རྒྱུ་མ་རེད། ཁོ་རང་ཚོའི་ངོས་ནས་ཚུར་ང་ཚོ་ཚུར་ཐུག་གི་ཡིན་ལབ་ནས་ཕྱི་སྲིད་བློན་ཆེན་ལས་ཁུངས་རང་ནས་གསུངས་ནས་ཕྱི་སྲིད་བློན་ཆེན་མཇལ། ད་ད་རེས་ཡིན་ན་ད་ཞུ་གཏུག་རང་གི་ཉིན་མོ་ལ་ཨ་ནི་ཕྱི་སྲིད་བློན་ཆེན་གྱིས་ང་ཚོ་ཚུར་མཇལ་གྱི་གོ་སྐབས་རག་ཡ་དེ་ང་ཚོའི་ཕར་མཇལ་གོ་སྐབས་རག་ཡ་དེ་ཡིན་ན། དངོས་གནས་ཁོ་ར་ད་ལྟ་གཞན་ཕན་ལགས་གསུངས་པ་ནང་བཞིན་ག་རེ་ཨེ་ནར་ཇི་ལབ་དགོས་རེད་བ། ད་ག་འདྲ་ཅིག་སེམས་ཤུགས་འཕར་མ་འཕར་ཡ་འདྲ་བོ་ཅིག་དེ་འདྲས་ཀྱི་གནས་སྟངས་རེད་བསམ་གི། ཨ་ནི་འདི་སྐབས་ལ་གྲོས་ཚོགས་འཐུས་མི་ཚོས་ང་ཚོ་ཞུ་གཏུག་བྱེད་པའི་སྐབས་ལ་ཅིག་ང་ཚོའི་གི་ཕར་ཞུ་གཏུག་བྱེད་ཡའི་གནད་དོན་དེ་ཚོ་ཕར་གསན་འཇོག་ཡག་པོ་གནང་ནས་ཨ་ནི་ང་ཚོས་གི་ད་འདི་དངོས་གནས་ཁྱེད་རང་ཚོས་ཅིག་ཞུ་ཡ་དེ་ག་དྲང་བདེན་དང་བདེན་པ་ཨ་ནི་ཅིག་འདི་ང་ཚོས་བྱེད་ཐུབ་ཡ་གི་གནས་སྟངས་དེ་འདྲས་རེད་ལབ་ནས་འདི་འདྲས་གསུངས་དུས་ཙམ་པ་ད་འདི་ཡིས་ང་ཚོ་ཅིག་ཞུ་གཏུག་བྱེད་མཁན་ཚོ་ལ་ཡིན་ན་ཅིག་སེམས་ཤུགས་འཕར་མ་སྤྲད་འདྲ་བོ་ཅིག་ལབ་ད་ཨེ་ནར་ཇི་ཐོལ་པ་སྤྲད་འདྲ་བོ་འདི་འདྲས་ཀྱི་གནས་སྟངས་ཡོང་གི་འདུག་དཔེར་ན་ཆ་བཞག་ན་ད་རེས་ཞུ་གཏུག་གི་སྐབས་ལ་ཡིན་ན་ད་སྤྱིར་བཏང་གི་ང་ཚོ་ཞུ་གཏུག་སྐབས་སྐབས་ལ་དེ་ཞུ་གཏུག་འགོ་མ་བཙུགས་སྔོན་ནས་ང་ཚོ་འདུག་ཕར་གསར་འགོད་གསལ་བསྒྲགས་བཟོ་འདྲ་ཡང་གསར་འགོད་པ་ཐུག་ཡ་ཅིག་འདི་འདྲས་ཀྱི་གནས་སྟངས་འདི་འདྲས་འགྲིག་གི་ཡོད་རེད། ད་ད་རེས་ཞུ་གཏུག་གི་སྐབས་ལ་ཡིན་ན་ང་ཚོས་ཅིག་ཞུ་གཏུག་འདི་ད་ཆུ་ཚོད་9་པ་10་པ་གཡས་གཡོན་ནས་གཞི་ནས་ང་ཚོ་གྲོས་ཚོགས་འཐུས་མི་མཇལ་དུས་ཚོད་འདི་འགོ་བཙུགས་ཡོད་རེད། དེ་ནས་ཆུ་ཚོད་ང་ཚོ་8་དང་ཕྱེད་ཀ་ནས་ད་རིང་གི་གྲོས་ཚོགས་ཁོ་རང་གི་ནང་ལོགས་ལ་འདུག་ཕར་གྲོས་ཅིག་ག་རེ་གསར་འགོད་པ་འདི་འདྲས་མཇལ་ནས་དཔེར་ན་འདིའི་སྐབས་ལ་ང་ཚོ་དེ་ཁེན་བྷ་ར་བོད་རིགས་མཐུན་ཚོགས་ཀྱི་ད་ཅིག་ཐོན་མིའི་བོད་སྐད་སློབ་གླིང་ནང་ང་ཚོ་ཅིག་གཟའ་མཇུག་སློབ་གྲྭ་ཡོད་ར། གཟའ་མཇུག་སློབ་གྲྭའི་གི་ད་སློབ་ཕྲུག་འདི་འདྲས་ཆུང་ཆུང་འདི་འདྲས་ཅིག་ད་འདི་ཉིན་མོ་འདི་འཛིན་གྲྭ་ཡོད་རེད། འཛིན་གྲྭ་འདི་ཚོ་བློས་བཏང་ནས་ཁོང་ཚོ་འདུག་ཕར་ཡོང་ཨ་ནི་སྐུ་མདུན་གྱི་གང་ལྟར་ཅིག་ག་ལབ་རེད། ཞབས་བརྟན་གསོལ་འདེབས་རེད་བ། ང་ཚོ་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་དེའི་འདུག་ཕར་དེའི་གཞས་ཀྱི་ངོས་ནས་འདུག་ཕར་བཏང་། ཨ་ནི་དོན་དག་འདྲ་བོ་ག་རེ་ལབ་ན་ཅིག་ང་ཚོ་དེར་ཡོད་མཁན་ཚོ་བོད་པ་ཚོ་ལ་སོ་སོའི་རིག་གཞུང་འདི་སྦྱང་ཡས་ཀྱི་གོ་སྐབས་ཡོད་རེད། བོད་ནང་ལོགས་ཡོད་མཁན་བོད་པ་ཚོ་ཨ་ནི་ད་ལྟ་རྒྱ་ནག་གི་ག་རེ་བཅའ་སྡོད་ཀྱི་སློབ་གྲྭ་ནང་ལོགས་ཕྱིན་ནས་བོད་པ་ཚོ་ཆུང་ཆུང་སྤུ་གུ་ཆུང་ཆུང་ནས་བོད་ཕ་མ་དང་ཁ་བྲལ་ནས་ཅིག་བོད་སྐད་རྒྱག་ཐུབ་ཡས་མེད་པ་དང་བོད་པའི་རིག་གཞུང་སྒང་ལ་སྦྱང་ཡས་མེད་པ་འདི་ཚོ་ཕར་ཅིག་མཉམ་དུ་སྟོན་ཡས་བྱས། ཨ་ནི་འདི་སྐབས་དེ་ལ་ཡིན་ན། ང་ཚོའི་གི་ཞུ་འབོད་འདི་ཚོ་གནད་དོན་འདི་འདི་འདི་ཡིན་ཟེར་ནས་འདུག་ཕར་གསར་འགྱུར་བརྒྱུད་ལམ་ཁག་ནས་ཁོ་རང་ཕར་འགྲོ་ཡས་ཀྱི་འདི་འདྲའི་གོ་སྐབས་བྱུང་། ད་རིང་ད་འདི་ཞུ་གཏུག་འགོ་མ་བཙུགས་གོང་ནས་ང་ཚོ་གྲོས་ཚོགས་འཐུས་མི་མ་མཇལ་གོང་ནས་ཁོ་རང་འདི་མ་ཅིག་གསར་འགྱུར་བརྒྱུད་ལམ་ཁག་ལ་གནས་ཚུལ་ཁ་ཤས་ཐོན་ཡས་ཀྱི་འདི་འདྲས་བྱུང་སོང་། འདི་བྱས་ནས་ཡང་ཕལ་ཆེར་ད་ལྟ་གཞན་ཕན་ལགས་གསུང་ཡས་འདི་ང་ཚོ་ཨེ་ནར་ཇི་བེད་ཁོ་རང་གསར་པ་སྤྲད་ཀྱི་ལབ་ཡས་འདི་ཚོ་ཚང་མ་འབྲེལ་བ་ཡོད་རེད་བསམ་གྱི་འདུག་ལགས། ལགས་སོ། ཨ་ནི་ངས་པད་མ་མེ་ཏོག་ལགས་ལ་ཡ་མཐའ་མ་དྲི་བ་ཅིག་ཡོད། ཨ་ནི་པད་མ་མེ་ཏོག་ལགས་ཀྱིས་ད་ཐེངས་འདི་ཞུ་གཏུག་དེ་ཐེངས་ཐོག་མ་ཆགས་ཀྱི་ཡོད་དུས་ཅིག་བློ་སྐྱེད་དང་མ་སོང་ན་ཅིག་གཙོ་བོ་ག་འདྲ་བོ་ཅིག་བྱུང་ཡོད་ན་འདི་ངོ་སྤྲོད་བེག་སི་གནང་རོགས་གྱིས། ལགས་སོ། ད་བློ་སྐྱེད་ལབ་ནས་ད་ང་རང་ག་རེ་རེད་ཟེར་ན། སོ་སོ་ནམ་ཞག་རྒྱུན་དུ་བོད་དོན་ཐོག་ལ་ད་གང་ཐུབ་ཐུབ་ཀྱིས་སོ་སོ་དོ་སྣང་འདྲ་བོ་ཅིག་བྱེད་ཡ་དང་ཨ་ནི་སྔོན་མའི་གི་ཉམས་མྱོང་དེ་ཚོ་ཡིན་ནའི་ལས་བསྐྱར་དུ་སོ་སོ་གི་དྲན་གསོ་བྱེད་ཡ་འབྱོར་བ། ཨ་ནི་འདི་ཡིན་དུས་ཙམ་པ་ད་འདི་དྲན་གསོ་བྱས་པ་ཡིན་པས་ན་ཨ་ནི་ངའི་ལས་འགན་ག་རེ་ལས་ལབ་ཡ་འབྱོར་ར། ང་གི་ལས་འགན་ཙམ་མ་ཟད་ངའི་གི་གོ་སྐབས་ལེན་ཡ་དང་ངའི་གི་ཨ་ནི་སོ་སོའི་གི་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་ང་རང་རང་གི་ངོས་ནས་ག་རེ་བྱེད་ཐུབ་ཀྱི་རེད། ག་རེ་བྱེད་དགོས་ཀྱི་རེད་ལབ་ཡ་དེ་དེའི་ཐོག་ལ་ག་དུས་ཡིན་ནའི་ལས་བསམ་བློ་བཏང་གི་ཡོད་ར། དེ་ཡིན་དུས་ཙམ་པ་ད་དེ་འདྲའི་གི་བསམ་བློ་བཏང་ནས་ནམ་རྒྱུན་ནས་སོ་སོ་གི་ད་ཡིད་ལ་དེ་འདྲའི་ཅིག་བཟུང་བསྡད་པ་ཡིན་པས་ན། ཨ་ནི་སྐབས་དང་དུས་ལ་ཐུག་ཅིག་དེ་འདྲའི་གི་གོ་སྐབས་བཟང་པོ་རག་ཡ་གི་དེ་འདྲའི་ཡོང་གི་འདུག་ ཨ་ནི་མི་སུ་འདྲ་ཅིག་ཡིན་ནའི་ལས་ད་འཛམ་བུ་གླིང་གི་ག་ས་ག་ལ་མི་རིགས་ཚང་ང་རང་ཚོ་གི་མི་རིགས་ཀྱི་གྲམ་དེ་ཡོད་དུས་ཙམ་པ་འདི་དང་འདི་ལྟ་བུ་གི་ཨ་ནི་གོ་སྐབས་བཟང་པོ་དེ་འདྲ་ཡོང་གི་རེད། དེ་ཡིན་དུས་ཙམ་པ་ཨ་ནི་འདི་འདི་འདྲས་ཀྱི་ཐོག་ནས་སོ་སོ་གི་གོ་སྐབས་དེ་འདྲས་ཅིག་སླེབས་པ་དང་དམ་འཛིན་བྱེད་ཐུབ་ཡ་ཅིག་ཨ་ནི་གཞི་ནས་བསམ་བློ་བཏང་མ་དགོས། ད་འདི་འདྲས་ཅིག་གི་ཐོག་ལ་ཨ་ནི་ད་ཚང་མས་ཀྱི་བྱེད་དགོས་ཀྱི་རེད་བསམ་གྱི་འདུག་ང་རང་ཡིན་པའི་ནས་ལ་ད་ང་རེ་ཅིག་ནམ་ཞག་རྒྱུན་དུ་ནས་སོ་སོ་གི་དོ་སྣང་དང་ཅིག་འདི་འདྲས་ཀྱི་བྱེད་བསྡད་དུས་ཙམ་པ་ད་དངོས་གནས་དེ་རིང་བཤད་དགོས་ས་ལ་སླེབས་དུས་བཤད་ཐུབ་སོང་ཨ། ཨ་ནི་འདི་ཡང་ད་ཅིག་མ་ཡིན་པ་དངོས་གནས་གནད་དོན་རང་གི་ཐོག་ལ་བབས་ནས་བཤད་ཐུབ་སོང་ཨ་བསམ་བསམ་གྱི་ཨ་ནི་ཅིག་སོ་སོ་ལ་དཔེ་སེམས་འགུལ་འགྲོ་ལབ་ན་མི་འདུག་ཨ་ནི་འདོད་བློ་ཁེངས་པ་ཅིག་བྱུང་སོང་། ད་འདི་བྱེད་དུས་ཙམ་པ་ད་འདི་ཨ་ནི་ད་ཁ་ལོ་ད་ང་རང་ལ་བཟང་ཤོས་འདྲ་ཅིག་དེ་སེམས་ཤུགས་འཕར་ཡ་འདྲ་བོ་རེད། ད་མ་འོངས་པ་ལ་ང་མུ་མཐུད་ནས་དེ་འདྲའི་བྱས་པ་ནི་ཅིག་རག་གི་འདུག་ཨ་གོ་སྐབས་འདུག་ཨ་ནི་ང་རང་མུ་མཐུད་ནས་ཅིག་བྱེད་ཀྱི་ཡིན་བསམ་ཡ་ཆོག་ད་སེམས་ཤུགས་འཕར་མ་དེ་འདྲའི་སྒང་ནས་སླེབས་སོང་། ལའང་སྐལ་བཟང་ལགས་ལ་བཀའ་འདྲི་ཞུ་ཡ་ལ་ཡ་ད་ད་བར་ཨོ་སི་ཀྲེ་ལི་ཡ་ནང་ལོགས་ལ་ཡ་བོད་དོན་ཞུ་གཏུག་ཐེངས་14་གནང་ཡོད་རེད་བ་ལ། ཨ་ནི་ད་ཉིན་ཤས་གོང་ལ་ཡ་ང་ཚོ་འདུག་གནས་ཚུལ་མཁོ་སྒྲུབ་སྐབས་སུ་རྣམ་པ་ཚོས་ཀྱིས་ཨོ་སི་ཀྲེ་ལི་ཡ་བོད་དོན་ལྷན་ཁང་གི་ཚོགས་མིའི་ཁོངས་སུ་ཡོད་པ་བསོད་ནམས་དཔལ་འབྱོར་ལགས་ལ་འདུག་བཀའ་འདྲི་ཞུ་ཡ་བྱུང་སོང་། ཨ་ནི་སྐབས་དེ་དུས་ཡང་བསོད་ནམས་དཔལ་འབྱོར་ལགས་ཀྱིས་ཅིག་ཞུ་གཏུག་ཁྲོད་ལ་ཡ་ཁོ་རང་གི་བུ་མོ་འདུག་ཁྲིད་གནང་འདུག་ཨ་ལ། ད་འདི་དང་འབྲེལ་བྱས་ཡང་ཨོ་སི་ཀྲེ་ལི་ཡ་ནང་ལོགས་ལ་གནས་བཞུགས་ཅིག་འདི་འདྲའི་བོད་དོན་ཞུ་གཏུག་ནང་ལོགས་ལ་མཉམ་ཞུགས་གནང་འདོད་ཡོད་མཁན་ཡང་འདི་འདྲའི་སྐོར་ལ་གལ་མཁྱེན་རྟོགས་མེད་མཁན་ཁོ་རང་ཚོ་ལ་ཡང་སྐལ་བཟང་ལགས་ངོས་ནས་ཅིག་མཉམ་ཞུགས་གནང་སྟངས་གནང་ལུགས་རེད། དེ་འདྲ་དང་འབྲེལ་བྱས་ཅིག་ཁ་དྲོ་ཅིག་གསུང་ཡས་ན། ལགས་སོ། ལགས་རེད། ད་ད་ལྟ་འདི་ནང་བཞིན་པད་མ་མེ་ཏོག་ལགས་དང་ངེད་གཉིས་ཀྱིས་ཁ་གི་གོང་དུ་ཞུས་པ་ནང་བཞིན་ད་གང་ལྟར་ཞུ་གཏུག་བྱེད་ཡས་དེ་དཔེ་གལ་ཆེན་པོ། ག་ཅི་ཟེར་ན་འདི་གི་ད་ང་ཚོ་འདི་དཔེར་ན་ཅིག་ང་ཚོ་གསུམ་བཅུའི་དུས་དྲན་དང་ཅིག་ལས་འགུལ་འདི་འདྲའི་ང་ཚོ་སྐད་འབོད་བྱས་པ་ཡིན་ན་མི་ཚོས་མཐོང་གི་རེད། དེ་མོ་ཊ་དང་འགྲོ་དུས་མཐོང་གི་རེད། ཨ་ནི་ཡིན་ནའི་ཁོ་ཚོ་ལ་དངོས་སུ་ང་ཚོ་དཔེ་ཁོ་ར་ཅིག་སྐད་ཆ་བཤད་ཀྱི་གོ་སྐབས་དེ་ད་དཔེ་ཉུང་ཉུང་རེད། རེད་བ། དེ་ནས་ཞུ་གཏུག་བྱེད་པའི་སྐབས་ལ་ང་ཚོའི་གྲོས་ཚོགས་འཐུས་མི་ཚོ་དཔེ་ད་དངོས་སུ་མཇལ་མ་མཉམ་དུ་གྲོས་ཚོགས་འཐུས་མི་མཉམ་དུ་མར་བསྡད་ནས་ང་རང་ཚོ་ཞུ་དགོས་པའི་གནད་དོན་འདི་གང་ལྟར་སྙིང་བསྡུས་བཟོས་ནས་རེད་བ། ཁོ་ཚོ་ལ་ཕར་ཁོ་ཚོའི་གི་ཅིག་ཕར་གསན་པ་དང་གོ་བ་ལེན་ཐུབ་པའི་ཅིག་རེ་སྒུག་དེ་འདྲ་མེད་པ་བྱས་ནས་ང་རང་ཚོའི་ངོས་ནས་ཞུ་ཡས་ཀྱི་གནད་དོན་འདི་ཡིན་བསམ་ནས་འདི་ཞུ་དུས་ཙམ་པ་ཨ་ནི་འདི་གི་གང་ལྟར་གྲོས་ཚོགས་འཐུས་མི་ཚོ་ལ་ང་ཚོའི་གནད་དོན་འདི་ཁ་ཐུག་ཞུ་ཐུབ་ཀྱི་རེད་ཞུས། ཁོ་རང་ཚོའི་གི་ཕ་གི་ལ་འདི་བྱུང་བ་དེ་ཡིན་དུས་ཙམ་པ་ད་ཅིག་ཞུ་གཏུག་བྱེད་ཡས་དེ་ངས་དཔེ་གལ་ཆེན་པོ་མཐོང་གི་འདུག་དེ་ཡིན་དུས་ཙམ་པ་ད་ང་ཚོ་ཅིག་ཨོ་སི་ཀྲེ་ལི་ཡ་ལ་ཡོད་མཁན་གྱི་ད་ཅིག་བོད་རིགས་རྒན་གཞོན་ཚང་མས་འདི་ནང་ལོགས་ལ་ངས་གང་ལྟར་ཅིག་ལོ་ལྟར་རེ་བཞིན་བྱེད་དུས་ཙམ་པ་ཅིག་སོ་སོའི་གི་གང་ལྟར་ཅིག་དུས་ཚོད་དང་དེ་ཚོ་ཚང་མ་ཅིག་བློས་བཏང་ནས་གང་ལྟར་འདི་བོད་དོན་ཞུ་གཏུག་འདི་གལ་ཆེན་པོ་བརྩིས་ནས་ཨ་ནི་མཉམ་ཞུགས་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་འདི་ཞུ་གཏུག་ག་རེ་འདི་མཉམ་ཞུགས་བྱས་དེ་ལ་དཔེར་ན་ཆ་བཞག་ན་ང་ཚོས་ལོ་རྟག་པར་རེ་བཞིན་ཨ་ནི་གྲོས་ཚོགས་འཚོགས་ཡས་ཀྱི་དུས་ཚོད་ད་དཔེར་ན་ཆ་བཞག་ན་མང་ཆེ་ང་ཚོ་སྤྱི་ཟླ་8པ་9པ་7པ་8པ་9པ་འདི་བར་དེ་ལ་བྱེད་ཀྱི་ཡོད་རེད། བོད་དོན་ཞུ་གཏུག་འདི་ཅིག་ནི་གྲོས་ཚོགས་ད་ཅིག་འཚོགས་ཡས་ཀྱི་དུས་ཚོད་འདི་གཏན་འཁེལ་སོང་ན་དེ་ལ་དཔག་པའི་ང་ཚོ་གྲ་སྒྲིག་བྱེད་ཀྱི་ཡོད་རེད། ཨ་ནི་དེ་ནས་ང་ཚོས་ཅིག་དུས་ཚོད་དེ་གཏན་འཁེལ་སོང་ན་ང་ཚོ་བོད་རིགས་མཐུན་ཚོགས་ཁག་ད་ལྟ་བོད་རིགས་མཐུན་ཚོགས་ཁག་ང་ཚོ་ཨོ་སི་ཀྲི་ལི་ཡར་དེབ་སྐྱེལ་བྱེད་རྒྱུ་བོད་རིགས་མཐུན་ཚོགས་ཁག་13་ཞིག་ཡོད་རེད། ཨ་ནི་བོད་རིགས་མཐུན་ཚོགས་ཁག་དང་ཨ་ནི་ང་ཚོ་དེ་ཨོ་སི་ཀྲི་ལི་ཡར་ཡང་རྒྱལ་ཡོངས་ཚོགས་གཙོ་ཟེར་ལབ་པའི་ཅིག་ཡོད་རེད། ཅིག་བོད་རིགས་མཐུན་ཚོགས་ཁག་ཚང་མའི་གི་ཨ་ནི་ཚོགས་གཙོ་དེ་ཚོ་ཕར་ཅིག་རུག་རུག་བྱས་ནས་ཡང་རྒྱལ་ཡོངས་ཚོགས་གཙོ་ཟེར་ནས་ཨོ་སི་ཀྲི་ལི་ཡ་རྒྱལ་ཡོངས་ཁོ་རང་གི་ཅིག་ཚོགས་གཙོ་དང་དྲུང་ཆེ་ཟེར་ནས་ཡོད་རེད། ཁོ་ཚོ་བརྒྱུད་ནས་ཨ་ནི་ང་ཚོ་བོད་དོན་ཞུ་གཏུག་འདི་ཡིན། ཨ་ནི་བོད་རིགས་མཐུན་ཚོགས་ཁག་ཁག་ནས་ད་གང་ལྟར་ཅིག་ཞུ་གཏུག་ནང་ལོགས་ལ་མཉམ་ཞུགས་བྱེད་མཁན་དེ་གྲ་སྒྲིག་བྱེད་མཁན་དེ་ Australia Tibet Council རེད་དེ། ནས་མཉམ་ཞུགས་བྱེད་མཁན་བྱས་ཕ་གི་དངོས་སུ་སྐད་ཆ་བཤད་མཁན་དེ་ཨ་ནི་ང་རང་ཚོ་བོད་པ་ཚོའི་ངོས་ནས་བཤད་དགོས་དུས་ཙམ་པ་ཨ་ནི་ཅིག་བོད་རིགས་མཐུན་ཚོགས་ཁག་བརྒྱུད་ནས་ཨ་ནི་བོད་པ་ཚོ་ལ་འདུག་ཕ་མཉམ་ཞུགས་བྱེད་ཡས་ལ་ད་ཅིག་གང་ལྟར་ཅིག་ས་གནས་སོ་སོ་ནས་ཉུང་མཐའ་ལ་མི་འདི་གམ་འདི་གམ་ཞིག་ཅིག་དང་བླངས་ཐོན་རོགས་གྱིས་ལབ་ནས་འདི་ང་ཚོས་ཞུ་གི་ཡོད་རེད། འདི་ལབ་དུས་ཙམ་པ་ཨ་ནི་འདི་བྱས་ཚར་བའི་རྗེས་ལ་ང་ཚོས་མིང་ཐོ་དེ་ཚང་མ་འབྱོར། འདི་བྱེད་དུས་ཙམ་པ་ང་ཚོས་འདུག་ཨ་ནི་དང་པོ་དྲ་ཐོག་ནས་འདུག་དྲ་རྒྱའི་ཐོག་ནས་ང་ཚོས་སྦྱོང་བརྡར་འདི་འདྲའི་ཐེངས་མ་གཉིས་ཅིག་ཆུ་ཚོད་1་2་འདི་འདྲའི་ཅིག་དྲ་རྒྱའི་ཐོག་ནས་སྦྱོང་བརྡར་འདི་འདྲའི་ཐེངས་མ་གཉིས་ཤིག་སྤྲད་ཀྱི་ཡོད་རེད་ལགས། འདི་ཨ་ནི་དེ་ནས་ད་བོད་དོན་ཞུ་གཏུག་འདི་ག་དུས་ནས་མང་ང་འདི་ང་ཚོ་ག་ཅིག་རེད། གཟའ་ཟླ་བ་མིག་དམར་ལ་བྱེད་ཀྱི་རེད། གཟའ་ཟླ་བ་ཡང་ན་གཟའ་ཟླ་བ་མིག་དམར་ག་འདི་ཉི་མ་གཉིས་བྱས་སོང་ན་གཟའ་ཟླ་བ་མིག་དམར་ནི་མང་ཆེ་ཉི་མ་གཉིས་ཡོང་གི་འདུག་ག་ཅི་ན་ཉི་མ་དང་པོ་དེ་ཚོགས་འདུ་མང་ང་བྱས། ཉི་མ་ཁ་མི་གྲོས་ཚོགས་འཐུས་མི་ཁ་ཤས་ཀྱིས་ཚོགས་འདུ་དེ་ཉི་མ་གཉིས་པ་དེ་བ་ལ་བྱས་དེ་འདྲས་ཡོང་གི་འདུག་དེ་ཡིན་དུས་ཙམ་པ་ཨ་ནི་གཟའ་སྤེན་པ་དང་ཉི་མ་དེ་ང་ཚོ་གྲོས་ཚོགས་ཅིག་བོད་དོན་རྒྱབ་ག་རེ་བོད་དོན་ཞུ་གཏུག་ལ་མཉམ་ཞུགས་བྱེད་མཁན་དེ་ཚོ་དེ་དངོས་སུ་ས་གནས་ལ་འབྱོར་ནས་ཨ་ནི་དངོས་སུ་རང་དུ་ང་ཚོས་སྦྱོང་བརྡར་ཉི་མ་ད་གཅིག་དང་ཕྱེད་ཀ་བྱས། ཨ་ནི་ཉི་མ་དང་པོ་དེ་ལ་སྤྱིར་བཏང་གི་ཨོ་སི་ཀྲི་ལི་ཡ་གི་ཅིག་གྲོས་ཚོགས་ཀྱི་འགྲོ་སྟངས་དང་མང་གཙོའི་འགྲོ་སྟངས་དང་དེ་ཚོ་ཕར་ངོ་སྤྲོད་སྙིང་བསྡུས་བྱས། ཨ་ནི་དེའི་རྗེས་ལ་ང་རང་ཚོས་ད་ལྟ་ད་རེས་ཀྱི་ད་གྲོས་ཚོགས་ཅིག་ཞུ་གཏུག་སྐབས་ལ་ག་རེ་ལབ་དགོས་རེད། ང་ཚོས་གནད་དོན་ག་རེ་སྒང་ལ་ཞུ་གཏུག་བྱེད་ཡིན་དེ་ཕར་ ཞུ་གཏུག་ནང་ལོགས་ལ་མཉམ་ཞུགས་བྱེད་མཁན་ཚོ་ལ་ད་ངོ་སྤྲོད་བྱས། ཨ་ནི་དེ་ནས་ཉི་མ་གཉིས་པ་དེ་ལ་ཡིན་ན་ཨ་ནི་ག་རེ་ཚོགས་ཆུང་བཟོས་ནས། དཔེར་ན་ཚོགས་ཆུང་རེ་རེ་ལ་ང་ཚོས་འདི་གཅིག་ག་རེ་མེན་ཊར་ལབ་ནས་ཕར་ག་ལབ་རེད། སློབ་སྟོན་བྱེད་མཁན་སློབ་སྟོན་པ་རེ་རེ་འདྲ། ཨ་ནི་ཚོགས་ཆུང་རེ་ལ་ཚོགས་མི་གསུམ་གསུམ་གསུམ་འདྲ་བོ་ཅིག་ཡོང་གི་རེད། སྐད་ཆ་བཤད་མཁན་ཁ་ཅིག་ན་ང་ཚོའི་གནད་དོན་གསུམ་ཡོད་དུས་ཙམ་པ་མི་རེ་རེ་གནད་དོན་རེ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 ་བཤད་བྱས། ཁ་ཅིག་ན་མི་ཚང་མས་གནད་དོན་གསུམ་ག་ལ་བཤད་ན་འཐོར་འགྲོ་གི་རེད། ཡང་མི་གཅིག་གིས་གནད་དོན་ཚང་མ་ལ་བཤད་ཐུབ་མ་རེད། དེ་ཡིན་དུས་ཙམ་པ་མི་རེ་རེ་གིས་གནད་དོན་རེ་རེ་ལ་བཤད་བྱས་དེ་འདྲའི་སྦྱོང་བརྡར་སྤྲད། ཨ་ནི་འདི་ཡི་དཔེར་ན་ཆ་བཞག་ན་འདི་སྐབས་ལ་ཡིན་ན་ཨ་ནི་གཅིག་གྲོས་ཚོགས་འཐུས་མི་ཡིན་མདོག་མདོག་བྱས་ནས་འདུག་ཕར་རོལ་པི་ལེ་བྱས་འདི་ར། དེ་འདྲས་བྱས་ནས་ཕར་སྦྱོང་བརྡར་སྤྲད། འདི་བྱས་ནས་གང་ལྟར་ད་ཅིག་ཞུ་གཏུག་ལ་མཉམ་ཞུགས་བྱེད་མཁན་ཚོ་གནད་དོན་གཅིག་གི་སྒང་ལ་བཤད། འདིའི་སྒང་ལ་ཨ་ནི་སོ་སོས་ཅིག་གྲ་སྒྲིག་བྱས་ནས་ག་ན་ང་ཚོས་ཕར་འདི་ག་རེ་བི་རི་ཕར་འགྲོ་འདུག་ཕར་སྙིང་བསྡུས་བཟོ་རྒྱུ་ཅིག་ག་རེ་ཡིག་ཆ་བཀྲམ་གི་རེད། ཡིག་ཆ་དེ་ནས་ཀློག་ཨ་ནི་སོ་སོས་ཀྱི་གཙོ་བོ་ག་རེ་དེ་ལ་ཕ་གི་ལ་ཡིག་ཆའི་ནང་ལ་ཡོད་པ་དེ་མིན་པ་བྱས་སོ་སོའི་མྱོང་ཚོར་དང་སོ་སོ་དངོས་སུ་སྒེར་གྱི་ཅིག་མི་ཚེ་དང་། ཡང་ན་སོ་སོའི་གི་ཕ་མ་དང་འདི་ཚོ་ཕར་འབྲེལ་བ་བཏང་ནས་གནད་དོན་འདི་ཚོ་ཞུ་དུས་ཙམ་པ་མང་ཆེ་འདི་འདྲ་བྱས་ནས་ཞུ་གི་ཡོད་རེད་ལགས། དཔེར་ན་ཆ་བཞག་ན་ད་ཅིག་སྐུ་མདུན་ཡང་སྲིད་སྐོར་འགྲོ་ན་སྐུ་མདུན་ད་ང་ཚོ་བོད་པ་ཚོ་ལ་ད་ཅིག་སྐུ་མདུན་ཡོད་ན་མེད་ན་རེད་བ། ད་སྐུ་མདུན་དཔེར་ན་ཆ་བཞག་ན་རྒྱ་ནག་གི་སྐུ་མདུན་གྱི་ཡང་སྲིད་སྐོར་ཐེ་གཏོགས་བྱེད་ཡས་དེ་གང་ལྟར་ཅིག་བོད་མི་མང་གི་སྐུ་མདུན་ལ་ད་གང་ལྟར་སེམས་ཀྱི་དང་སེམས་སྙིང་བློ་སྙིང་བྲང་གསུམ་བསྟན་བསྡད་དུས་ཙམ་པ་འདི་གི་རྒྱུ་མཚན་གྱིས་ད་གང་ལྟར་རྒྱ་ནག་གི་འདི་བྱེད་ཀྱི་ཡོད་རེད། འདི་ལབ་དུས་ཙམ་པ་ད་གང་ལྟར་སོ་སོའི་དང་གནད་དོན་འདི་ལ་འབྲེལ་བ་བཏང་ནས་ཕར་ཞུ་གི་ཡོད་རེད་ང་ཚོ། འདི་ཡིན་དུས་ཙམ་པ་ད་མ་འོངས་པ་ལ་ག་རེ། ཨོ་སི་ཀྲི་ལི་ཡ་ལ་ཡོད་མཁན་ཚོ་ཨ་ནི་ཅིག་ད་ང་ཚོ་བོད་རིགས་རྒན་གཞོན་རྒན་དར་གཞོན་གསུམ་ཚང་མས་ཀྱི་ཡིན་ན་ད་ཅིག་ག་རེ་བོད་དོན་ཞུ་གཏུག་སྒང་ལ་མཉམ་ཞུགས། ད་མཉམ་ཞུགས་འདི་ཡིན་ནའི་ཡིན་གཅིག་མིན་གཅིག་དངོས་སུ་དེ་གྲོས་ཚོགས་ལ་ང་ཚོ་དེ་ཞུ་གཏུག་སྐབས་ལ་ཡོང་ནི་མི་ཚང་མ་ཡོང་ཐུབ་ཡ་འདི་ཡོད་མ་རེད། ཡིན་ནའི་དེ་ལ་ད་རྒྱབ་སྐྱོར་བྱེད་ཡ་ལ་དཔེར་ན་ཆ་བཞག་ན་རྒྱུ་དངོས་པོའི་ཐོག་ནས་དཔེར་ན་ཆ་བཞག་ན་ཞལ་འདེབས་རྒྱག་ནི་དངུལ་གྱི་ངོས་ནས་ཞལ་འདེབས་རྒྱག་ནི་བྱེད་ཡ་ཡོད་རེད། འདི་མ་ཡིན་པ་ད་ཅིག་ཕྱོགས་མང་པོའི་སྒོ་ནས་ཞལ་འདེབས་བྱེད་ཡ། དཔེར་ན་ཨོ་སི་ཀྲི་ལི་ཡ་ཊི་བེཊ་ཀའུན་སིལ་འདྲ་བོ་ཅིག་ན་ཅིག་ག་རེ་འདི་འགྲོ་སོང་བཏང་ཡ་འདི་ན་ད་ཚོགས་མི་ཚོས་དཔེར་ན་ཚོགས་མི་ཕྱི་རྒྱལ་ཚོགས་མི་15000་འདི་ཡི་ད་ཚོགས་དངུལ་འདྲ་བོ་ཞིག་སྤྲད་ནས་འདི་འདྲས་མ་གཏོགས་ང་ཚོ་ད་ལྟ་བོད་པ་ཚོའི་ངོས་ནས་ཧ་ལམ་དཔེ་ཅིག་ག་རེ་ཚོགས་པའི་ནང་ལོགས་ལ་ཕར་ཚོགས་མི་འཛུལ་ཕར་འདི་བྱེད་མཁན་འདི་ད་ལྟ་བར་དུ་ད་ཕལ་ཆེར་དཔེ་ཉུང་ཉུང་འདྲ་བོ་ཅིག་རེད་བསམ་གྱི་འདུག་ངས་ད་ལྟ་ཤེས་བསྡད་འདི་བྱས་ནས་ནི་ཨོ་སི་ཀྲི་ལི་ཡའི་ནང་ལོགས་ཡོད་མཁན་བོད་པ་ཚོས་ཀྱི་ད་ཅིག་ཨོ་སི་ཀྲི་ལི་ཡ་ཊི་བེཊ་ཀའུན་སིལ་ལ་རྒྱབ་སྐྱོར་བྱས་ནས་ད་ཞུ་གཏུག་འདི་དཔེ་གལ་ཆེན་པོ་འདི་ཡིན་དུས་ཙམ་པ་ཨ་ནི་དེ་ལ་གང་ལྟར་ཅིག་ག་རེ། དངོས་སུ་དང་ཡང་ན་ཅིག་ག་རེ་ད་རྒྱུ་དཔལ་འབྱོར་ག་རེ་ཡིན་ནའི་ད་ཅིག་མི་རྒྱུ་དངོས་སུ་མི་རྒྱུ་ཟོག་གསུམ་ལབ་ཡ་ཅིག་རོ། དེ་འདྲས་ཀྱི་རྒྱབ་སྐྱོར་གནང་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ངས་ལགས། ལགས་སོ། ཨ་ནི་ད་ངས་བཀའ་འདྲི་ཞུ་ཡ་དེ་དེ་ག་རང་ཡིན། ཡིན་ནའི་ད་ཅིག་པད་མ་མེ་ཏོག་ལགས་ཡང་ཅིག་ངེད་ཀྱི་དྲི་བ་བཀོད་ཡ་ཆད་ལྷག་ཤོར་བ་ཡང་པད་མ་མེ་ཏོག་ལགས་ནས་གསུང་དགོས་ཡ་ཡོད་ན་མཐའ་མ་དེ་ལ་ཐུང་ཐུང་ཅིག་གསུང་རོགས་བྱེད། ལགས་སོ་ལགས། ད་ང་དམིགས་བསལ་ཞུ་ཡ་མེད། ཨ་ནི་ད་ཡིན་ནའི་མ་འོངས་པ་ལ་ད་སྤྱིར་བཏང་ཨོ་སི་ཀྲོ་ལི་ཡ་གཅིག་པོ་མ་རེད་ལ། ཨ་ནི་འཛམ་གླིང་ས་ཤར་ནུབ་གང་ས་ལ་བོད་པ་ཚང་མ་གྱར་བསྡད་ཡོད་དུས་ཙམ་པ་ལ་ཨ་ནི་སོ་སོ་ས་གནས་སོ་སོ་ལ་ཡ་ཨ་ནི་བོད་དོན་གྱི་ལས་འགུལ་སྤེལ་ཡ་དང་ཨ་ནི་ཞུ་གཏུག་བྱེད་ས་དང་ད་གང་ལྟར་བརྒྱུད་རིམ་མང་པོ་ཅིག་ཡོད་བསྡད་དུས་ཙམ་པ་ཨ་ནི་བོད་པ་ད་སོ་སོ་ག་བ་ལ་ཡོད་པའི་མི་ནི་ལ་སོ་སོ་གི་ནུས་ཚོད་དཔག་ཚོད་ཀྱི་སོ་སོ་སོ་ལ་འགན་འཁྲི་ཅིག་ཡོད། ངེད་ཀྱི་འགན་འཁྲི་འདི་རེད། ངས་བྱེད་ཐུབ་ཡ་འདི་རེད་བསམ་ཡ་ཅིག་གི་བསམ་མནོ་འཁྱེར་བྱས་ནས་ནི་ད་ང་རང་ཚོ་བོད་པ་མི་རེ་ངོ་རེ་ཚང་མ་གི་ཅིག་སོ་སོ་གི་མ་བསྐུལ་དང་བླངས་ཀྱི་ཐོག་ནས་ནི་འདིའི་ཐོག་ལ་ཁུར་མཉམ་བཞེས་བྱས་ནས་ནི་སོ་སོ་ག་རེ་བྱེད་ཐུབ་ཡ་ཡིན་ན་འདིའི་སྒང་ལ་ཨ་ནི་མང་ཙམ་མཉམ་ཞུགས་བྱས་ནས་ཤུགས་རྒྱག་རོགས་གྱིས་ཨ་ནི་ཞུ་ཡ་ཡིན་ལགས། ལགས། ཨ་ནི་སྐལ་བཟང་ལགས་ཁ་སྣོན་སྐྱོན་ཡ་དེ་འདྲ་གང་ཡོད་ན་མཐའ་མ་དེ་ལ། ལགས། ད་ང་རང་ཅིག་སེམས་ནང་ལོགས་འདི་འདྲས་ཅིག་ལབ་དགོས་བསམ་བསྡད་ཡོད། དཔེར་ན་ཆ་བཞག་ན། སྔོན་མ་ད་ང་ཚུར་དེ་ཨོ་སི་ཀྲོ་ལི་ཡ་མ་ཡོང་སྔོན་ནས་ང་ཚོ་ང་མ་སུ་རི་ཁྱིམ་ཚང་ནས་རེད། སློབ་གྲྭ་འདི་ཨ་ནི་ང་ཚོ་ཁྱིམ་ཚང་གི་ད་ལྟ་འདི་ག་རེ་གོལ་ཌེན་ཇུབ་ལི་རེད་བ། ལོ་50འི་སྐབས་ལ་ཨ་ནི་སྐུ་མདུན་དུ་མ་སུ་རི་ལ་ཆིབས་བསྒྱུར་གནང་། འདི་སྐབས་ལ་སྐུ་མདུན་གྱིས་བཀའ་སློབ་ཅིག་འདི་གནང་སོང་ང་ཚོ་ལ། ཅིག་ད་སློབ་གྲྭ་འདི་ནས་ཐོན་ཀྱོག་དེ་ཚོ་ག་བ་ཡོད་ཅིག་འདུག་ཕར་ཅིག་གསུང་དུས་ཙམ་པ་ནི་ང་ཚོ་འདུག་ཕར་སློབ་ཟུར་དེ་ཚོ་ཚང་མ་ཕར་ཟུར་ཅིག་ལ་ཡོད་དུས་ཙམ་པ་ཨ་ནི་ཁྱེད་རང་ཚོ་ད་ཤ་ཁྲག་དེ་བོད་པ་ཡིན་དུས་ཙམ་པ་དཔྲལ་ཀོ་ས་ལ་མ་ཐུག་བར་དུ་གང་ལྟར་ཅིག་བོད་པའི་གནད་དོན་བྱས་ཡོད་མ་རེད། ད་ཁྱེད་རང་ཚོ་ས་ཆ་ག་བ་ཕྱིན་ནས་རེད། ག་བ་བསྡད་ནས་རེད། ཅིག་བོད་པའི་ཐོག་ལ་ཁྱེད་རང་ཚོ་ལས་ཀ་བྱེད་དགོས་རེད་ད་ཟེར་ན་ནི་འདི་འདྲས་ཅིག་བཀའ་སློབ་གནང་སོང་། དེའི་སེམས་ནང་ལོགས་ལ་དཔེ་ག་དུས་ནས་ཅིག་ཟུག་བསྡད་ཀྱི་འདུག་ལགས། དེ་ཡིན་དུས་ཙམ་པ་ང་ཚོ་བོད་པ་ཚང་མ་ལ་ད་སྐུ་མདུན་གྱི་བཀའ་སློབ་འདི་ཡིན་རྒྱུ་གནང་ས་འདི་ད་ཅིག་སྐབས་དང་དུས་གཅིག་ལ་གནང་རེད། དེ་ནས་འདི་བོད་པ་ཚང་མ་ལ་འདི་ད་བཀའ་སློབ་འདི་སྐུ་མདུན་གྱི་བཀའ་སློབ་འདི་ངས་ལེན་ནས་གང་ལྟར་ཅིག་སོ་སོའི་འཇོན་ཚོད་དཔག་ཚོད་ཀྱིས་ཅིག་ས་གནས་ག་བ་བསྡད་ཡོད་ནའི་རེད། གནས་སྟངས་ག་འདྲས་ཅིག་ཡིན་ནའི་རེད། ཅིག་བོད་པའི་ཐོག་ལ་ཅིག་གང་ལྟར་གྲུབ་འབྲས་ཆེ་ཆུང་ག་ཚོད་ཐོན་མ་ཐོན་འདི་ག་འདྲས་ཡིན་ནའི་མིན་ནའི་གང་ལྟར་ཅིག་བོད་པའི་གནད་དོན་སྒང་ལ་ལས་ཀ་བྱེད་ཡས་དེ་ང་ཚོ་བོད་པ་ཚང་མ་ལ་ཅིག་འགན་ཡོད་རེད་བསམ་གྱི་འདུག་འདི་དཔེ་གལ་ཆེན་པོ་རེད། འདི་བྱས་ནས་བོད་པ་ཚང་མས་ཀྱི་འདི་ཐུགས་ལ་བཞག་རོགས་བྱེད་ཟེར་ནས་ངས་འདི་འདྲས་ཅིག་ཞུ་འདོད་བྱུང་ལགས། ལགས་སོ། ཨ་ནི་སྐལ་བཟང་ལགས་དང་པད་མ་མེ་ཏོག་ལགས། ང་ཚོ་ལས་རིམ་ཐོག་ཕེབས་བྱས་ནས་དུས་ཚོད་བཏང་གནང་འདི་ལ་བཀའ་དྲིན་ཆེ་ནས་ཞུ་ཡ་ཡིན། ཕྱག་པོ་གནང་རོགས་གནང་། ལགས་སོ། ཐུགས་རྗེ་གནང་། ནོར་ཝེ་རླུང་འཕྲིན་ཁང་གི་འགན་འཛིན་ནས་གཙོས་པའི་ཨ་ནི་ཅིག་གསར་འགོད་པ་ཚང་མ་ལ་ད་ང་ཚོ་འདི་ནས་གོ་སྐབས་གནང་བ་དང་ང་ཚོའི་གི་དེ་ཨོ་སི་ཀྲོ་ལི་ཡ་ལ་ག་ལབ་དགོས་རེད། བོད་དོན་ཞུ་གཏུག་དང་འབྲེལ་བའི་གནས་ཚུལ་དེ་ལ་དོ་སྣང་ཆེན་པོ་གནང་ནས་འདུག་སེ་གནས་ཚུལ་བཟོས་པ་ལ་ནི་ངས་ཅིག་ཨོ་སི་ཀྲོ་ལི་ཡ་ཡོད་མཁན་བོད་པ་ཚང་མ་རེད། ཨ་ནི་ཅིག་Australia Tibet Council དེའི་ངོས་ནས་འདུག་སེ་ཐུགས་རྗེ་ཆེ་གནང་ཞུ་འདོད་བྱུང་། ལགས་སོ། ཨ་ནི་བཀའ་དྲིན་ཆེ། ཨ་ནི་དེ་ག་རང་མཚམས་བཞག་ཡ་ཡིན།